གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་ནི་འཆི་མེད་དབང་མོ་ཡིན། བཀྲ་ཤིས་བདེ་ལེགས། ང་ནི་བྱམས་པ་རྡོ་རྗེ་ཡིན། ལྷན་རྒྱས་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། རེད། གྲོགས་པོ་རྣམ་པ། དེ་ན་དེ་རིང་གི་སྐལ་བཟང་ལེ་ཚན་པ་ནང་དུ་ང་ཚོས་ཁྱུང་མཆུ་རྩྭ་ཐང་གི་འབྲོག་པ་ཚེ་རིང་རྡོ་རྗེ་ཡིས་རྩྭ་འདེབས་ཏེ་མང་ཚོགས་ཕྱུག་འགྱུར་གྱི་ལམ་དུ་ཁྲིད་པའི་གཏམ་རྒྱུད་དེ་ཁྱེད་ལ་བཤད་རྒྱུ་ཡིན། རེད། གྲོགས་པོ་རྣམ་པ། དེ་རིང་གི་གཅེས་ནོར་ཚན་པའི་ནང་དུ་ང་ཚོ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཉག་ཆུ་རྫོང་ཁམས་པའི་ཕོ་རྒོད་གྲོང་དུ་སོང་ནས་ཁམས་པའི་ཕོ་རྒོད་སྐོར་ཞིག་གི་རིག་གནས་འཚོ་བ་ལ་རྒྱུས་ལོན་བྱེད་ཤེས། དེ་རིང་གི་དྲིལ་བཟོས་ཀྱི་གླུ་དབྱངས་ལས་གྲོགས་པོ་ཚོ་ལ་གླུ་པ་བདེ་སྐྱིད་ཚེ་རིང་གིས་ལེན་པའི་གླུ་དབྱངས་སྐྱོགས་ཕུ་རུ་འབུལ་རྒྱུ་ཡིན། དགའ་ཚལ་ཚན་པ་ནང་ལ་གོ་བར་དང་གླུ་མ་རྣོ་རྒྱལ་ཆོས་མཚན་གྱིས་ལེན་པའི་ཕ་ཡུལ་ཡུལ་ཤུལ་ཟེར་བའི་གླུ་དབྱངས་སོགས་གྲ་སྒྲིག་བྱས་ཡོད་པས་རྣམ་པ་ཚོས་འདོད་བློ་དང་མཐུན་པའི་སྨོན་འདུན་ཡོད། སྒྲིག་གཞི་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་ལྷན་རྒྱས་ཀྱིས་ང་ཚོའི་གངས་རི་རྩྭ་ཐང་ལེ་ཚན་གྱི་སྐལ་བཟང་ལེ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ན་རྩྭ་ཐང་དང་རྟ་མཆོག་ནི་འབྲོག་པ་ཚང་མའི་འཚོ་རྟེན་ཡིན། དེ་རིང་ང་ཚོའི་གཏམ་རྒྱུད་འདི་ནི་འབྲོག་པ་ཞིག་གི་གཏམ་རྒྱུད་བཤད་རྒྱུ་ཡིན། ཁོང་ནི་མཐའ་ཡས་པའི་རྩྭ་ཐང་ཐོག་ནས་རྟ་ཕོ་ཡི་བང་རྩལ་ངོམ་ཤེས་པ་ཞིག་མ་ཚད། རྩྭ་འདེབས་མཁན་ཚོ་ལ་ཡང་ཕྱུག་འགྱུར་གྱི་ལམ་བུ་གསར་པ་ཞིག་ཏུ་འགྱུར་འཇུག་མཁན་ཞིག་ཡིན། དེ་ན་གཤམ་ནས་ང་ཚོས་མཉམ་དུ་ཁྱུང་མཆུ་རྩྭ་ཐང་གི་རྩྭ་འདེབས་མཁན་ཚེ་རིང་རྡོ་རྗེ་ལ་རྒྱུས་ལོན་བྱེད་ཤེས། ཨོ། ཨོ། ཆི་ཟིག་རེད། ཨོ། དེ་ཡང་རྩྭ་རྔ་རན་པའི་དབྱར་སྟོན་བར་མཚམས་ནས་ཉིན་རྟག་པར་ཆུ་ཆེན་དང་རྒྱལ་རོང་། མཛོད་དགེ། འོ་ལུང་། ཐ་ན་ཀན་སུའུ་དང་མཚོ་སྔོན་ནས་རྒྱག་ཡོང་བའི་ཁ་པར་ཉན་དགོས་པ་རེད། ཁོ་ཚོས་ཚེ་རིང་རྡོ་རྗེ་ལ་གཟན་རྩྭ་གང་བཟང་དང་ཉར་ཚགས་སྐོར་གྱི་གནད་དོན་དྲིས་ཡོང་བ། ཚེ་རིང་རྡོ་རྗེས་དྲི་བ་རེ་རེ་ལ་དྲིས་ལན་ཞིབ་ཚགས་སྤྲད་པ་རེད། ཁོས་ནམ་རྒྱུན་འདི་ནི་རང་གི་ལས་འགན་དུ་བརྩིས། ཧོང་ཡོན་ནི་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་དབུས་རྒྱུད་དུ་ཆགས་ལ། ཆ་སྙོམས་མཚོ་འཕགས་སྨི་3600ལ་ཟིན། དེ་ནི་རྔ་བ་ཁུལ་མཚོ་འཕགས་ཆེས་མཐོ་ས། གནམ་གཤིས་ཆེས་སྡུག་པོ། ཆ་རྐྱེན་ཆེས་ཞན་པའི་མཐོ་གྲང་རྩྭ་ཐང་འབྲོག་ལས་དཀྱུས་མའི་རྫོང་ཞིག་ཡིན་པ་རེད། ཚེ་རིང་རྡོ་རྗེའི་ཕ་ཡུལ་སྟག་མགོ་གྲོང་རྡལ་ལ། དུད་ཚང་ཚང་མས་ཟོག་གསོས་ནས་ཁ་གསོ་ཐབས་བྱེད། སྲོལ་རྒྱུན་གྱི་ཕྱུགས་འཚོ་བའི་དུས་རབས་སུ་འབྲོག་པ་རྣམས་ཀྱི་ཡོང་སྒོ་བརྟན་པོ་མེད་པ། ནོར་ལུག་མང་དྲགས་ན་གཟན་རྩྭ་འདང་ངེས་ཤིག་སྦྱིན་གྱི་མེད་པ། ཁ་བ་ཆེན་པོ་བབས་འོང་དུས་ཕྱུགས་ཟོག་གང་མང་ཞིག་ཤི་ཤོར། རེད་དེ་ཉུང་སོང་ན་ཁྱིམ་ཚང་གང་གི་ཁའང་གསོ་ཐབས་མེད་པར་འགྱུར། 1997 ལོར་སི་ཁྲོན་ཞིང་ཆེན་གྱི་མ་འོངས་རེ་འདུན་ཞེས་པའི་ཆེད་ལས་ལག་རྩལ་མི་སྣའི་གསོ་སྦྱོང་འཆར་གཞི་ལག་ལེན་བྱས། ཕོ་ལོ་37སོན་པའི་ཚེ་རིང་རྡོ་རྗེ་འགོ་བཟུང་ནས་དེའི་ནང་ཞུགས་པ་རེད། 2001ལོར་ཧོང་ཡོན་རྫོང་ཞིང་འབྲོག་ཅུས་ཀྱིས་ཆེད་ལས་ལག་རྩལ་མི་སྣ་སྒྲིག་འཛུགས་བྱས་ནས། ཞིང་ཆེན་ཕྱུགས་ཟོག་ལས་རིགས་རྟོག་ཞིབ་ཚོགས་པ་མཉམ་གྱིས་གཡུ་སྒྲོན་གླིང་ལ་ཟླ་བ་གཅིག་ཙམ་གྱི་ལྟ་སྐོར་དང་སློབ་སྦྱོང་བྱེད་བཅུག་པ། ཚེ་རིང་རྡོ་རྗེས་གོ་སྐབས་འདི་དམ་འཛིན་བྱས་པ་རེད། སྔས་མ་ང་ཧྥ་རན་སི་དང་འཇར་མན། ཧོ་ལན་ཚང་མ་ལ་སོང་ཟིན། དེ་ནང་ལ་ལྟ་དུས་ཁོ་ཚོ་གི་རྩྭ་ཐང་དེ་འདི་འདྲ་ཆེན་པོ་མེད་གི། རི་རྩྭ་མང་པོ་ཅིག་གི། གཟན་རྩྭ་ཡང་མང་པོ་སྤྲང་མོ་ཞིག་གསོ་གང་གི། ཟོག་རྣམས་ངོ་མ་ཡག་པོ་སྤྲང་མོ་གསོས་གི། ཚེམ་པོ་རེད་ཡ། ཟོག་གཅིག་དེ་ང་ཚོ་ཟོག་གཉིས་འདྲ་ཅིག་ཡོད་ས་རེད། ཁོ་ཚོ་གི་ཟོག་ཅི་འདྲ་ཅིག་གསོས་ཟིན་ན་དྲན་སོང་། ངས་གི་ཞིབ་ཚགས་སྤྲང་མོ་ཞིག་བལྟས་ཟིན། ང་ཚོ་གི་རྩྭ་དེ་ཁོ་ཚོ་ལ་རྩྭ་ཐུང་དུ་རྩྭ་མི་རྒྱས། རྩྭ་ཡག་པོ་ཤེས་མེད་གི། ཁོ་ཚོ་གི་རྩྭ་ཡག་པོ་སྤྲང་མོ་རྒྱས་གི། ད་ལམ་ཕན་སྤུངས་ག་གང་གི་ཡ། ཨ་ཁེ་དེ་འདྲ་ཞིབ་པོ་ཅིག་གཟན་རྩྭ་དེ་འདྲ་མང་པོ་ཅིག་ཅི་ཚེ་དགོས་ན་དེ་ཚེ་འགའ་དྲན་ཞིག་ཁོ་ཚོ་གི་གཟན་རྩྭ་མང་པོ་ཞིག་དེ་ན་ལ་སྤུངས་གི། ཁྲི་གཅིག་གི་རྩྭ་ལྔ། ཁྲི་གཅིག་བེ་ཤེས་ཤིག་ཚང་མ་ཁྲི་གཅིག་གི་ལྔ་ཟིན་གི། དེ་དུས་ངས་ང་ཚོ་ལ་ཁྲི་གཅིག་གི་ཆ་གཅིག་དང་ཡོད་མ་རེད། ས་ཐོག་སྤུངས་དགོས་ན་ཤིང་མང་བསམ་བྱུང་། དེ་དཀའ་མོ་ཅིག་ཡོད་མོ་དྲན། ཡོ་རོབ་གླིང་ལ་ལྟ་སྐོར་སོང་ནས་ཚེ་རིང་རྡོ་རྗེ་ལ་སྐུལ་སློང་ཆེན་པོ་ཐེབས། སྔན་མ་སྦྱོང་མ་མྱོང་བའི་ཤེས་བྱ་དེ་ཚོས་ཁོ་ལ་སྟོབས་ཤུགས་གསར་པ་ཞིག་བཅུག་པ། དེ་ནས་ཁོས་ཕྱུགས་ཟོག་གསོ་བའི་འགག་རྩ་དེ་ཕྱུགས་ཟོག་ལ་སྦྱིན་པའི་གཟན་ཆས་ཐོག་ནས་ལེགས་བཅོས་བྱེད་ཐབས་འཚོལ་སོང་། ཁོས་སི་ཀོན་ལ་ཁོ་རང་སྒེར་གྱི་དབྱར་ས་དང་པོ་དེ་རེ་སྒུག་བྱས་པ་རེད། ང་སྒེར་གྱི་དབྱར་ས་ཅིག་བརླག་ན་སྲིད་ཇུས་ཡོད་འོང་ན་དྲན་བྱུང་། དེ་ནས་ང་ཅིག་དྲི་ས་སོང་ཟེར་ཡ་རྒྱལ་ཁབ་ལ་སྲིད་ཇུས་དེ་འདྲ་ཅིག་ཡོད་ཟེར། ཁོས་ང་ལ་དུད་ཁ་700་དང་དུད་ཁ་10་ཡན་ཚད་ཅིག་གི་མཉམ་པོ་གླ་ཆོག་རེད་ཟེར། མཉམ་ལས་བྱེད་མི་ཉན་ཟེར་ངས་མི་ཉན་དུས་ཁོ་ཚོ་ཚང་མས་གླ་སོང་སོང་མེད་གི། དེ་ནས་ངས་ང་རང་ཁེར་མ་གི་ཅིག་གླ་ག་སོང་བྱུང་། ཁོ་གིས་དུད་ཚང་གཅིག་གི་གླ་བ་ན་སྒོར་མོ་ཁྲི་གཅིག་ག་ཅིག་གཏོང་དགོས་རེད་ཟེར། ཁོ་གིས་བ་མ་རེད་ཟེར། ངས་གི་བ་མཛད་ཟིན། ཁ་དྲོ་ལོ་རྒྱ་ང་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ཟིན། ཧོང་ཡོན་རྫོང་འབྲེལ་ཡོད་སྡེ་ཁག་གིས་ཚེ་རིང་རྡོ་རྗེ་ལ་རྒྱབ་སྐྱོར་ཚད་མེད་བྱས་ཡོད། རིན་པ་མི་ལེན་ནས་རྩྭ་སོན་དང་འཕྲུལ་འཁོར་མཁོ་སྤྲོད་བྱས་པ་མ་ཟད། སྐྱེད་ཀ་དམའ་བའི་དངུལ་འབོར་གཏོང་བ་རེད། ཁོ་ལ་སེམས་ནད་མེད་པར་གསར་གཏོད་ཅན་དང་གཞི་རྒྱ་ཅན་གྱི་ཐོན་སྐྱེད་བྱེད་ཀྱི་ཡོད། དབྱར་ས་ལེན་པ་དང་རྩྭ་སོན་ལེན། འཕྲུལ་ཆས་ཀྱང་ཡོད་ཚར་དུས་ཚེ་རིང་རྡོ་རྗེས་ཡིད་ཆེས་ཆེན་པོ་བཅངས་ནས་རྩྭ་ས་འདེབས་འཛུགས་ཚོད་ལྟ་བྱེད་འགོ་བརྩམས། རེད་དེ། ཁོས་དྲན་ཡང་མ་མྱོང་བའི་དཀའ་ཁག་ཅིག་གིས་ཁོ་ཡི་མདུན་ལམ་བཀག་སོང་སྟེ། དེ་ནི་འདེབས་འཛུགས་ལག་རྩལ་མ་ཤེས་པས་རེད། ཞོ་ཆུ་གཙང་མ་བྱེད་དགོས་ན་དང་པོ་རླུང་ཅིག་བླུག་དགོས་རེད། གཙང་མ་བྱེད་ཚར་དུས་ལས་དེ་ནས་སྡོང་ཁོག་ཐོག་ལ་བླུག་དགོས་རེད། ད་སོང་ཧོང་ཡོན་རྩྭ་ཐང་ཞིབ་འཇུག་ཁང་གི་ཞིབ་འཇུག་མི་སྣ་དང་ཚེ་རིང་རྡོ་རྗེ་གཉིས་འདྲིས་ས་དྲང་མོ་གྱུར། གཟན་རྩྭ་འདེབས་འཛུགས་ཐོག་མ་བྱེད་དུས་ཚེ་རིང་རྡོ་རྗེ་ནམ་ཡིན་ན་འདི་ན་རྒྱུག་འོང་། ས་བོན་འདེབས་པ་དང་སོན་ཕག་ཤོར་བ་ནས་ལུད་དྲངས་པ་དང་འགོག་གསོ་བྱེད་པ་ལ་ཞིབ་འཇུག་ཁང་གི་ཞིབ་འཇུག་པ་རྒན་རབས་རྣམ་པས་ཚེ་རིང་རྡོ་རྗེ་མཉམ་པོ་ལ་ཞིབ་འཇུག་དང་སློབ་སྦྱོང་བྱས་པས་ལག་རྩལ་ཐད་ཀྱི་དཀའ་ཁག་མང་པོ་ཞིག་སེལ་ཐུབ་པ་བྱུང་། འདི་འདྲ་བྱས་ན། ཁྱེད་ཚང་གི་ད་ལོ་གཟན་རྩྭ་འདང་མི་འདང་ཤེས་འོང་རེད། མཐའ་སྔ་མ་ཚེ་རིང་རྡོ་རྗེས་ཚན་རིག་ལ་བརྟེན་ནས་ཕྱུགས་ཟོག་གསོ་བའི་ཡག་ས་དེ་ཤེས་སོང་། མི་སྒེར་གྱི་དབྱར་ས་གསོ་སྤེལ་བྱས་པའི་ལོ་དང་པོ་ལ་ཚེ་རིང་རྡོ་རྗེའི་དཔལ་འབྱོར་ཡོང་སྒོ་གཙང་མ་ནི་འདེབས་འཛུགས་མ་བྱས་གོང་གི་28600་ནས་24450་ལ་འཕར་སོང་། ཁོས་ཡོང་སྒོ་འཕར་སྣོན་བྱས་ནས་ཕྱུག་འགྱུར་བྱེད་པའི་ཆོད་སེམས་ཇེ་བརྟན་བཏང་། དེ་ཡང་ཚེ་རིང་རྡོ་རྗེས་ལོ་མང་པོ་ཞིག་ལ་སྡུག་རུས་བྱས་པ་བརྒྱུད། རྩྭ་འདེབས་མཁས་པའི་སྙན་གྲགས་དེ་ག་ས་ག་ལ་ཁྱབ། ད་སོང་ཚེ་རིང་རྡོ་རྗེས་ལོ་རྟག་པར་རྩྭ་འབྲས་ཁྲི་ཕྲག་བཙོང་དགོས་པས། ཁེ་རྐྱང་རྐྱང་ཡང་འབུམ་གསུམ་ལྷག་ལ་ཟིན། སྔོན་མ་སྒེར་གྱི་རྩྭ་ར་རྨོ་200་300་ཙམ་ནས་ད་སོང་གི་རྨོ་ཁྲི་གཅིག་ལྷག་ལ་གོང་འཕེལ་བྱུང་། ཚེ་རིང་རྡོ་རྗེའི་འདུ་ཤེས་གསར་པ་དང་ལག་བསྟར་གསར་པ་དེ་ཡུལ་དེ་གའི་འབྲོག་པ་རྣམས་ཀྱིས་མཐོང་རྒྱ་བྱས་པས། ཚང་མས་ཚན་རིག་ལ་བརྟེན་ནས་གསོ་སྤེལ་བྱེད་པའི་ཧུར་སེམས་ཇེ་མཐོ་དང་མ་ཟད་འབྲོག་ལས་ཐོན་ལས་ཆེད་ལས་ཅན་དུ་བསྒྱུར་བ། ཚད་ལྡན་ཅན་ཡིད་ཆེས་ཅན་དུ་ཐོན་སྐྱེད་བྱེད་པར་ཐབས་ལམ་ཡག་པོ་ཞིག་རྙེད་ཡོད། ག་ས་ག་ནས་ཁ་པར་རྒྱག་ནོ་ཅི་འདྲ་བྱས་ནས་རྩྭ་འདེབས་དགོས་རེད་ཟེར། རྫོང་གཞན་པ་འོང་གི། དཔེར་ན་རྨ་ཆུ་རྫོང་། ད་རུང་ཟངས་ཆུ་རྫོང་། ཚང་མས་གི་དྲི་འོང་ནི་རེད། གང་ལྟར་ངས་གི་ཅི་ཤེས་ལེ་མ་རེད་ཟེར་ཟིན། ཀ་རེ་ཀ་རེ་ཁོ་ཚོ་རྐང་བཙུགས་ནས་ང་གདན་ས་འོང་། དགོས་མི་དགོས་མེད་ང་ལ་ཁ་པར་རྒྱག་མི་ཁ་ཤས་ཀྱིས་ཁྱེད་ལ་གླ་ཕོགས་སྤྲད། འཕྲུལ་ཆས་ལས་རོགས་ཨེ་ཡིན་ཞེས་ཟེར་དུས། ངས་དེ་དགོས་ལ་མ་རེད། ང་གླ་ཕོགས་ཅི་སྤྲད། གལ་སྲིད་ངས་ཤེས་ན་ངས་ཁྱེད་ཚོར་སློབ་ཆོག་མཛད་ཟིན། དེ་ཡང་ཉེ་འགྲམ་འབྲོག་པ་མང་ཚོགས་ཀྱིས་ཕྱུགས་འབྲོག་གསོ་སྤེལ་ལག་རྩལ་ལ་རྒྱུས་ལོན་བྱེད་ཆེད། ཚེ་རིང་རྡོ་རྗེ་ཡང་ཧོང་ཡན་རྫོང་ཞིང་འབྲོག་ཅུས་ཀྱི་ཆ་འཕྲིན་བརྒྱུད་བསྒྲགས་པ་ལ་འཇུས། ད་ལོ་ང་ཚོས་ད་ལྟ་སྐོར་མ་གཉིས་པ་རེད། རྩྭ་ཁ་བཀག་པའི་ཟམ་གྱི་དང་རྩྭ་ར་དོ་སྙོམས་བྱ་དགའ། གཙོ་བོ་ལས་དོན་འདི་གཉིས་ཀ་རེད། མི་སེར་ཚོ་ལ་ཆ་བཞག་ན་འདི་ངོ་མ་དོན་དག་གལ་ཆེན་པོ་ཅིག་རེད། ཧོང་ཡན་ཞིང་འབྲོག་ཅུས་ཀྱིས་འབྲོག་པ་ཚོས་ཚན་རིག་ལ་བརྟེན་ནས་གསོ་སྤེལ་བྱེད་སྤྱད་ཆེད་དམངས་ཕན་སྲིད་ཇུས་དང་རོགས་སྐྱོར་ཐབས་ལམ་རབ་དང་རིམ་པ་སྤེལ། ཞིང་འབྲོག་མང་ཚོགས་ཀྱིས་གཟན་རྩྭ་འདེབས་པའི་ཧུར་བརྩོན་དེ་སྐུལ་བའི་ཆེད་དུ། ཉེ་བའི་ལོ་ཤས་རིང་ང་ཚོ་ཧོང་ཡན་རྫོང་གིས་ང་ཚོས་ཕྱུགས་ཞོར་རྩྭ་གསོ་ལས་ཀྱི་དང་། ད་རུང་དེ་གཟན་རྩྭ་ལས་རིགས་ཚོད་ལྟ་རྣམ་གྲངས་སོགས་སྤེལ་ནས། རིན་པ་མི་དགོས་ནས་བདག་གཉེར་བྱེད་མི་དང་། མི་སེར་མང་ཚོགས་ལ་གཟན་རྩྭ་དང་། ས་བོན། མ་ཚད་གཟན་རྩྭ་སྐམ་པོ་མང་པོ་ཅིག་ཉོ་སྒྲུབ་བྱས། དེ་ལས་རྫོང་ནང་དུ་ཉེ་འགྲམ་འབྲོག་པ་ཚོས་དཔྱིད་དགུན་གྱི་དུས་ལ་གནམ་དགུང་ཕྱུགས་སའི་དཀའ་གནད་ཐག་གཅོད་ཅི་ཐུབ་བྱས། དེ་མ་ཚད་ཚོང་ལས་ཅན་གྱི་ཕྱིར་ཚོང་བྱས་ནས། མི་སེར་མང་ཚོགས་ཀྱི་ཡོང་འབབ་འཕར་སྣོན་བྱས། འཇིགས་མེད་བཤད་སྒྲུབ་ནི་ཚེ་རིང་རྡོ་རྗེའི་བུ་རེད། ཚེ་རིང་རྡོ་རྗེ་གོ་སྐབས་ཡོད་དུས་བུའང་ཕྱི་ལ་ལྟ་སྐོར་འགྲོ་ཆོག་ན་བསམ། ལྟ་རྒྱ་མཐོང་རྒྱ་ཞེས་སློབ་སྦྱོང་བྱེད་སར་འགྲོ། ཤེས་བྱ་གསར་པ་དང་ལག་རྩལ་གསར་པ་རྩྭ་ཐང་ཐོག་སྤྱོད་ཐུབ་ན་བསམ། ཉིན་གང་གི་ལས་ཀ་ཚང་མ་བྲིས་ཚར་དུས་ཚེ་རིང་རྡོ་རྗེ་རང་ཚང་ཉེ་འགྲམ་གྱི་སྤོ་ལོ་ར་བར་འགྲོ་དགའ་ཡོད། ཁོས་ཕོ་གསར་ལོ་ཆུང་ཚོ་དང་སྤོ་ལོ་རྒྱག་དགའ་ཡོད། ཁོས་ལོ་ཆུང་ཚོའི་ཐོག་ནས་དྲན་ཤེས་གསར་པ་དྲན་ཡོང་བ་རེད། ཚེ་རིང་རྡོ་རྗེའི་རེ་བ་ནི། རང་ཚང་རྒྱ་ཆེ་བའི་རྩྭ་ཐང་ཐོག་ཏུ་ཡུལ་སྐོར་རྣམ་གྲངས་གསར་པ་གོང་འཕེལ་གཏོང་ཐུབ་ན་བསམ། དེ་ཡང་འགྲན་སློང་གསར་པ་ཞིག་ཡིན་ངེས་རེད། དེ་རིང་ཚེ་རིང་རྡོ་རྗེ་ཚང་གི་མི་རབས་གསུམ་པོ་ཆེ་ཆུང་མི་མགོ་20ལྷག་མཉམ་དུ་འཛོམས་པའི་ཁྱིམ་ནང་ཚ་ཚ་འུར་འུར་དུ་གྱུར། ཚེ་རིང་རྡོ་རྗེ་དང་ཡུལ་དེ་གའི་འབྲོག་པ་རྣམས་ཚན་རྩལ་ལ་བརྟེན་ནས་ཕྱུག་འགྱུར་ཡོང་བའི་རྣམ་པ་འདི་ནི་ཧོང་ཡན་རྫོང་དེང་རབས་འབྲོག་ལས་གོང་འཕེལ་བྱུང་བའི་མིག་དཔེ་ཞིག་རེད། ཧོང་ཡན་གྱི་འབྲོག་པ་མང་ཚོགས་མཐོ་སྒང་དུ་གཞིས་ཆགས་པ་རང་ཡུལ་ལ་དགའ་ཞེན་ཆེ། དཀའ་སྤྱད་སྡུག་རུས་བྱེད་ཅིང་སྤོབས་པ་ཆེན་པོས་གསར་གཏོད་བྱས། དེ་བཞིན་དུ་མི་རབས་དུ་མས་བསྒྱུར་བཅོས་དང་གསར་གཏོད་བྱས་པ་སྟེ། མཐའ་ཡས་རྩྭ་ཐང་ཐོག་ཏུ་བདེ་སྐྱིད་ཀྱི་དཔལ་ལ་རོལ་བའི་ཁྱིམ་ཚང་ཁྲི་ཁྲི་སྟོང་སྟོང་བྱུང་དང་འབྱུང་བཞིན་ཡོད་པ་རེད། རེད། རང་གཞན་གཉིས་ལ་ཕན་པ་ཡོད་མཁན་ཞིག་དང་འབྲོག་པ་མང་པོ་ཁེ་ཕན་རག་བཅུག་མཁན་ཞིག་གི་མི་ཞིག་བྱེད་རྒྱུ་དེ་ནི་ཚེ་རིང་རྡོ་རྗེ་ཡི་ཐོག་མའི་ཀུན་སློང་ཡིན་པ་རེད། ཐོག་མ་ཡི་ཀུན་སློང་འདི་ལ་བརྟེན་ནས་ཚེ་རིང་རྡོ་རྗེ་ནི་སྲོལ་རྒྱུན་གྱི་འབྲོག་པ་ཞིག་ནས་ཕྱུག་འགྱུར་སྣེ་ཁྲིད་པ་ཞིག་ཏུ་གྱུར་པ་རེད། གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དྲི་ཟའི་གླུ་དབྱངས་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་ཡུལ་ཤུལ་ར་གླུ་པ་བདེ་སྐྱིད་ཚེ་རིང་གི་གླུ་དབྱངས་ལ་དགའ་པོ་བྱེད་མཁན་ཧ་ཅང་མང་པོ་འདུག་ཨ། དཔེར་ན་ཁོས་ལེན་པའི་འབྲོག་ཕྲུག་དང་གཡང་ས། གངས་རི་དང་གཙང་པོ། ལང་ཚོའི་གི་རྦ་ཆུ་སོགས་གླུ་དབྱངས་མང་པོ་ཞིག་ལེན་རེད། བདེ་སྐྱིད་ཚེ་རིང་འདྲ་ཡིན་ན་བོད་ཀྱི་གླུ་པའི་གི་ནང་ལ་ད་གཞས་མ་གཏམ་ལེན་སྔ་ཕྱི་ཡིན་པ་མ་ཚད་ལེན་མཁས་ཤོས་ཤིག་ཀྱང་རེད་བསམ་འདུག་ང་ཚོ་ཡང་ངོ་ཤེས་ནས་ལོ་མང་པོ་ཡིན། ངོ་མ་ཕོ་གསར་བསམ་བློ་ཡོད་མི་ཞིག་ཡིན་ལེ་རེད། ཁོང་རང་འདྲ་ཞིག་ཡིན་ན་གླུ་དབྱངས་ཀྱི་ལས་ཡོང་དུས་གླུ་ཚིག་ཡིན་ནའང་འདྲ། གདངས་ཡིན་ནའང་འདྲ། བརྙན་རིས་ལ་སོགས་ཕབ་སྐྲུན་བྱེད་ཡོང་དུས་ ཅི་ས་གང་ཐད་ནས་ཁོ་རང་གི་གསང་འདུག་རྒྱུ་ཞིག་ལས་མ་ཐུབ་ན་སྒོར་མ་མི་ཕུད་ཤག་ཤག་རེད་འདུག་ག། ད་ལོ་ཁོའི་གི་གླུ་དབྱངས་གསར་པ་སྐྱོག་ཕོ་རུ་ཟེར་བ་འདི་ཡང་ད་ཚང་མའི་གི་དགའ་བསུ་ཆེན་པོ་ཐོབ་ཀྱི་འདུག། གྲྭ་བ་ཝང་ཡུན་ཡི་ཟེར་བའི་འདིའི་གི་གླུ་དབྱངས་སྟེགས་བུ་དེའི་ཐོག་ནས་ད་ཟླ་བ་ཁ་ཤས་ཀྱི་ནང་ལ་གླུ་དབྱངས་དེ་ཉན་མཁན་ཁྲི་50་ལྷག་འདུག་ག། ངོ་མ་གླུ་དབྱངས་དེ་ལ་ཁྱད་ཆོས་འདུག། ད་ང་ཚོས་མཉམ་དུ་ཅིག་ཉན། ཟེ་ཕུར་སོང་ཕུར་ར་ཕུར་ལི་ཕུར་ཡི་ཕུར་ཡོང་ཕུར་ཤོང་ཕུར་རྡོ་ཕུར་རྫ་ཕུར་གེ་ཕུར་ཤོག་ཕུར་ཅོ་ཕུར་ཅ་ཕུར། ཨ་ཕའི་ཁ་ཕོ་རེ་ཡོད་ན་ཅི་ཕུར་གོ་རེ་ཟེར་ཡ། ཨ་མའི་ཁྱི་ཕོ་རེ་ཡིན་ན་ཅི་ཕུར་གོ་རེ་ཟེར་ཡ། ཨ་ཁུ་ཨ་ནེ་ཨ་ཡོ་ཚང་མ་ཅི་ཕུར་མེད་ན་ཅི་ཕུར་གོང་དུ་ལོ་མ་ཟེར། ཅི་ཕུར་ཡོད་ན་ལུས་དགའ་སི་ཆམ་ཆི་ཁ་བུ་ཡོང་རྒྱུ། ཅི་ཕུར་ཡོད་ན་ལུས་བཟང་བཟང་བཟང་ཤེས་ཁི་ཅེ་མོ། ཅི་ཕུར་ཡོད་ན་ལུས་ཅི་ན་མ་མཛེས་མ་སི་ཆུ། ཅི་ཕུར་ཡོད་ན་ལུས་ཡ་ཡ་ཡ་ཤེས་འགྲོ་ཆུ། ཡིན་ན་རྒྱ་ཕུར་ད་ལོ་འདོམ་ཚེ་སོང་ནང་ནང་ས་མ་རེད། ང་དང་ཤ་འདོམ་མང་པོ་རྒྱག་དགོས་ས་རེད་མ་གཏོགས་ཤེས་ནང་རྒྱག་ནང་ཁྱེད་ན་ནང་དོང་ནང་མི་ད་ཁྲུ་ནང་བསམ་བློ་ད་གང་མ་ཞིག་དེ་དང་མཉམ་དུ་ཡི་སོང་བ་ཁྱེད་ཀྱི་ཤེས་སམ་ཨེ། བུ་བསམ་གང་མ་ཞིག་དེ་ཁྱེད་དུ་ཡ་སོང་བ་ཁྱེད་ཀྱི་འཚོ་བ་ཨེ། མ་རེད་ལ་ལེ་རེད་ལེ་རེད་ལ་ལམ་རེད་ལ་ཉི་མ་ག་པ་དང་པོ་དེ་རང་གི་བུ། མ་རེད་ལ་ལོ་རེད་ལོ་རེད་ལ་ཁོ་རེད་ཁོ་ཞིག་སེ་གི་བདེ་མོ་དེ་རང་གི་འཚོ། མ་རེད་ལ་ཚེ་རེད་ཚེ་རེད་ལ་རེད་རེད་ཚེ་དེ་དང་དེ་ཅི་རང་དང་དེ་རང་གི་འདྲེ། ཅི་ཕུར་མེད་ཆུ་བུ་བསམ་ཡོད་ཆུ། ཅི་ཕུར་མེད་ཆུ་ཅི་བསམ་འགྲོ་ཆུ། ཅི་ཕུར་མེད་ཆུ་ནོར་ཡོད་ཆུ། ཅི་ཕུར་མེད་ཆུ་ནོར་རྒྱ་ཆུ། མ་རེད་ལམ་རེད་ཡོད་ཁ་དང་པོ་རང་གི་བུ། རང་རེད་ཁོ་རེད་ཡོད་སའི་བདེ་མོ་རང་གི་འཚོ། ཁ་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 ཁོན་གྱི་ཁ་ཁོན་ཏོ་ཏོན་གྱི་ཁ་ཤི་ནི་རོ་ཁ་དེ་བེ་དེ་ཁོ་ཏོ་མ་ཏོ་ཤི་ཆོ་མ་ཆོ་ཕན་ཏོ་མ་ཏོ་ཁན་ཁོ་པ་དེ་ཁོ་ཏོ་ཁི་མི་ཏི་མི་ཏི་ཏུ་ཏུ། ཅ་ཚོ་མ་ཚོ་ན་ཚོ་གོང་ཚོ་སོ་ཚ་རི་ས་སོ་ཏོ་ཐ་པ་ཚོ་ཆེ་ཚོ་སོ་གི་རི་ཐོ་ཆ་པ་ཚི་གི་ཚི་ཐོ་ཚོ་ཐོ་ཚི་རི་ཆེ་ཚོ་ཆོང་ཉོ་ཚོ་ཚོ་ནུ་ཚི་རི་སེ་ཕུར་སོང་ཕུར་ར་ཕུར་ང་ཕུར་ཡ་ཕུར་ཡོང་ཕུར་ཤོང་ཕུར་རྡོ་ཕུར་རྫ་ཕུར་ཀའི་ཕུར་ཤོག་ཕུར་ཅོ་ཕུར་ཅ་ཕུར་ཕུར་ར་ལ་དང་ག་དེ་དང་ག་དེ་ལ་མ་ཚི་རི་མ་ཚི་རི་ལ་ར་ཐོ་ར་ར་དང་ལ་དང་ཤི་ད། ཨ་ཕའི་ཁྱི་ཕོ་རེ་ཡོད་ན་ཅི་ཕུར་གོ་རེ་ཟེར་ཡོ། ཨ་མའི་ཁྱི་ཕོ་རེ་ཡིན་ན་ཅི་ཕུར་གོ་རེ་ཟེར་ཡོ། ཨ་ཁུ་ཨ་ནེ་ཨ་ཡོ་ཚང་མ་ཅི་ཕུར་མེད་ན་ཅི་ཕུར་གོང་དུ་ལོ་མ་ཟེར། ཅི་ཕུར་ཡོད་ན་ལུས་དགའ་སི་ཆམ་ཆི་ཁ་བུ་ཡོང་འགྲོ། ཅི་ཕུར་ཡོད་ན་ལུས་བཟང་བཟང་བཟང་ཤེས་ཁི་ཅེ་མོ། ཅི་ཕུར་ཡོད་ན་ལུས་ཅི་ན་མ་མཛེས་མ་སི་ཆོ། ཅི་ཕུར་ཡོད་ན་ལུས་ཡ་ཡ་ཡ་ཤེས་ནས་འགྲོ་ཆོ། ཡིན་ན་རྒྱ་ཕུར་ད་ལོ་འདོམ་ཚེ་སོང་ནང་ནང་ས་མ་རེད། ང་དང་ཤ་འདོམ་མང་པོ་རྒྱག་དགོས་ས་རེད་མ་གཏོགས་ཤེས་ནང་རྒྱག་གི་ནང་ཁྱེད་ན་ནང་དོང་ནང་མི་ད་ཁྲུ་ནང་བསམ་བློ་ད་གང་མ་ཞིག་དེ་དང་མཉམ་དུ་ཡི་སོང་བ་ཁྱེད་ཀྱི་ཤེས་སམ་ཨེ། བུ་བསམ་གང་མ་ཞིག་དེ་ཁྱེད་དུ་ཡ་སོང་བ་ཁྱེད་ཀྱི་འཚོ་བ་ཨེ། མ་རེད་ལ་ལེ་རེད་ལེ་རེད་ལ་ལམ་རེད་ལ་ཉི་མ་ག་པ་དང་པོ་དེ་རང་གི་བུ། མ་རེད་ལ་ལོ་རེད་ལོ་རེད་ལ་ཁོ་རེད་ཁོ་ཞིག་སེ་གི་བདེ་མོ་དེ་རང་གི་འཚོ། མ་རེད་ལ་ཚེ་རེད་ཚེ་རེད་ལ་རེད་རེད་ཚེ་དེ་དང་དེ་ཅི་རང་དང་དེ་རང་གི་འདྲེ། ཅི་ཕུར་མེད་ཆུ་བུ་བསམ་ཡོད་ཆུ། ཅི་ཕུར་མེད་ཆུ་ཅི་བསམ་འགྲོ་ཆུ། ཅི་ཕུར་མེད་ཆུ་ནོར་ཡོད་ཆུ། ཅི་ཕུར་མེད་ཆུ་ནོར་རྒྱ་ཆུ། མ་རེད་ལམ་རེད་ཡོད་ཁ་དང་པོ་རང་གི་བུ། རང་རེད་ཁོ་རེད་ཡོད་སའི་བདེ་མོ་རང་གི་འཚོ། མ་རེད་ལམ་རེད་ཡོད་ཁ་དང་པོ་རང་གི་བུ། རང་རེད་ཁོ་རེད་ཡོད་སའི་བདེ་མོ་རང་གི་འཚོ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། དེ་ཡང་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཉག་ཆུ་རྫོང་མགོ་ལོག་ཡུལ་ཚོ་རྒྱ་མཚོའི་གྲོང་ལ་དེང་སང་ཁམས་པའི་ཕོ་རྒོད་གྲོང་ཞེས་ འབོད་ཀྱི་ཡོད། དེ་ཡང་ཁམས་པའི་ཕོ་རྒོད་ནི་ས་གནས་དེའི་རིག་གནས་ཀྱི་མཚོན་བྱེད་ཅིག་དང་ཡུལ་སྐོར་བ་མགྲོན་དུ་འགུག་པའི་ཕོ་ཉ་ལྟ་བུ་ཡིན། འོ་ན་ཉག་ཆུ་རྫོང་རྒྱ་མཚོའི་གྲོང་དུ་འདི་འདྲ་བའི་སྐྱེ་སྟོབས་ཀྱི་དཔལ་འབར་བའི་སྐྱེས་པ་མང་པོ་ཡོད་པའི་རྒྱུ་མཚན་གང་ཡིན་ནམ། རྒན་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་རྣམ་པ་ཚོ་རྫིག་པོ་འདུག་དེ་རྗེས་ང་རང་རྫིག་པོ་སྤྲང་པོ་ཡིན་ནོ་ཤག་ཤིག་གོ། ས་ཆ་གང་ན་འགྲོ་བསྡད་ན་ད་ང་ལས་རྫིག་ཅིག་མེད་སོང་ས་རེད། ད་དེ་རིང་རྒན་ཚོ་གི་འདི་བཙལ་ད་དེ་ཅི་ཡིན་སྐད་ཆ་བཤད་མི་ཕོད་པས་ན་རེད། དེ་རེད་དེ་རེད་དེ་རེད། ཡ་རྒན་ལགས་ངོ་སྤྲོད། རྒན་ལགས་མིང་ག་རེ་ཟེར། ཆོས་གྲགས་ལགས་རེད། ཆོས་གྲགས། ཨོ་ཆོས་གྲགས། ལགས་སོ། རྒན་ལགས། བློ་བཟང་དར་རྒྱས། བློ་བཟང་དར་རྒྱས། བཀྲ་ཤིས་ཕུན་ཚོགས། བཀྲ་ཤིས་ཕུན་ཚོགས། ཨོ། ཨ་རེད། མིང་ཡག་མོ་ཏག་ཏག་ཅུང་ཅུང་ཡིན་ཟེར་གོ། དེ་རེད་དེ་རེད། ད་ང་ཚོ་གི་འདི་གི་ཁམས་པའི་གི་ཕོ་རྒོད་ད་ང་ཚོ་འདི་གི་ཉག་ཆུ་ཁ་རྫོང་མགོ་ལོག་གྲོང་རྡལ་ད་ང་ཚོ་གནའ་སྔ་མ་ལ་ཟེར་ན་རྒྱ་མཚོའི་གྲོང་ཟེར་གི་རེད། རྒྱ་མཚོའི་གྲོང་། ད་དེ་རིང་སང་ཉིན་མི་མང་ཆེ་ཤོས་གི་ཁམས་པའི་ཕོ་རྒོད་གྲོང་རྡལ་ཁམས་པའི་ཕོ་རྒོད་གྲོང་རྡལ་ཟེར་ན་ཟེར་གི་འདུག་རེད་རེད་རེད། ད་དེ་ཡིན་དུས་ང་ཚོ་གྲོང་པ་གཅིག་འདི་ནང་སྤྱིར་བཏང་མི་ག་ཚོད་ཡོད་རེད། མི་གྲངས། མི་གྲངས་800་ཁ་ལ། 800་ཁ་ལ། མི་གྲངས་800་ཁ་ལ། ད་ཁོ། དོ་ག་200་མེད་ཡོད་རེད། དེ་དུས་ཁྱོད་དཔེར་ན་ཁྱོད་ཚོ་འདྲ་བོ་འདི་འདྲ་ཁམས་པའི་ཕོ་གསར་རྫིག་པོ་དེ་ན་གྲོང་པ་གཅིག་ནང་ག་ཚོད་ཡོད་ཀྱི་རེད། ཉིན་གུང་20 30་ཡོད་ཀྱི་རེད། 20 30་ཡོད་ཀྱི་རེད། ཡོད་རེད། དེ་འདྲ་གྲོང་ཕོ་གསར་རྫིག་པོ་ཅུང་ཅུང་རེད། དེ་ཡ་མཚན་གྲོང་གྲོང་རེད། ངས་ད་རེས་ལ་སྤྱིར་བཏང་ད་ང་ཚོ་ལུང་པ་རེ་རེ་ལ་མི་ཚོ་འཛིན་ས་འདྲ་གི་མི་འདུག་གོ། དེ་ན་ལུང་པ་རེ་རེ་ས་འགྲོ་ས་དེ་དཔེར་ན་ང་ཚོ་གི་བུ་མོ་འདྲ་པོ་ཆ་བཤད་པ་ཡིན་ན་ད་ང་རང་གི་སྣང་ཚུལ་དེ་བཤད་ལ་ཡིན་གོ། ང་རང་གི་སྣང་ཚུལ་བཤད་པ་ཡིན་ན་དཔེར་ན་ད་དཔེར་ན་ང་ཚོ་རྒྱལ་རོང་ས་ཆ་ལ་འགྲོ་ན་ད་རྒྱལ་རོང་ལ་མཛེས་མ་གི་ལུང་པ་རེད་ཟེར། དེ་ས་ཆ་ལ་ཡང་མི་ཚང་མ་གི་མཛེས་མ་སྤྲང་མོ་ཡོད་ལ་རེད་ཟེར། ཡང་དེ་ནས་ཕར་འགྲོ་དུས་ང་ཚོ་གི་མི་ཉག་ས་ཆ་དེ་ཚོ་ས་ལ་ཡང་མཛེས་མ་སྤྲང་མོ་ཡོད་ལ་རེད་ཟེར་དེ་རང་བཤད་དེ། ཡང་འདི་གི་རྫ་ཆུ་ཁ་དང་ཡུལ་ཤུལ་དེ་ཚོ་ས་ལ་ཡང་བུ་མོ་གཟུགས་ཡག་མོ་སྤྲང་མོ་ཡོད་ལ་རེད་ཟེར་དེ་ནས་བཤད་ད་ལྟ་གོ། རེད་དེ་ལ་ད་ཁོ་རང་ཚོ་གི་བཤད་འོང་དེ་ལ་ཁོ་རང་ཚོ་གི་ཅི་མཐོང་རྒྱུ་གི་ཆི་ཡིན་ནི་འདྲ་ལུང་པ་གི་ཆགས་སྟངས་ཡིན་ནི་འདྲ་ཡང་ན་རྒྱུད་པ་ཡི་ཅི་ནི་ཧ་མི་གོ་རེད། ད་ང་ཚོ་བོད་གི་ཕོ་གསར་ན་བཤད་ན་ཡིན་ན་ད་ང་རང་གི་སྣང་བ་ནང་ལ་དཔེར་ན་སྔོན་ཆད་ན་ཅི་ན་གོ་འཇོ་དང་འཇོ་མདའ་དེ་ཚོ་མི་ཚོ་རྫིག་པོ་སྤྲང་མོ་ཅིག་གི་སྣང་ཤར་མྱོང་གོ། དེ་ནས་སྔོན་ཆད་ལོ་ད་ཁ་ཤས་ཀྱི་སྔོན་ནས་རེད། ང་ཚོ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁམས་པའི་སྒྱུ་རྩལ་དུས་ཆེན་ཚོགས་འདུ་རེད་ལ། དེ་ནས་ང་གི་མདོ་འཛིན་བཤད་འདི་རེད། དེ་ནས་མི་རྫིག་པོ་མ་དེ་མང་པོ་བཙལ་འོང་། དེ་འདི་ཁོ་ཚོ་ག་ནས་རེད། ཨོ་ཁོ་ཚོ་ཉག་ཆུ་ཁ་ནས་རེད། དེ་ནས་ཟེར་གི་འདུག་ཨ། དེ་ང་ཚོ་ཉག་ཆུ་ཁ་ལ་དེ་སླེབས་དུས་ད་ངོ་མ་འདི་འདྲ་གྲོང་པ་གཅིག་གི་ནང་འགྲོ་མི་རྫིག་པོ་སྤྲང་མོ་ཡོད་རྒྱུ་དེ་རྒྱུ་མཚན་ཅི་འདྲ་ཡིན་ཞིག་ངོ་སྤྲང་མོ་དྲན་མྱོང་གོ། ཁྱོད་ཚོ་བཏང་ནས་ཁྱོད་ཚོ་དེ་ན་ལུང་པ་གཅིག་ནང་འགྲོ་མི་སྟོབས་ཆེ་པོ་ཡོད་རྒྱུ་རྫིག་པོ་ཡོད་རྒྱུ་དེ་རྒྱུ་མཚན་ཅི་ཡིན་ས་རེད། རེད་རེད་རེད། ད་དེ་ཅི། ད་ས་གི་འགྲོ་ལུགས། ས་གི་རོ་སྙིང་བསོད་ནམས་འདྲ་ཅིག་ས་གི་བསོད་ནམས་འདྲ་ཡ། ས་གི་བསོད་ནམས་འདྲ་ཅིག་དེ་ངུ་ནི་ཚེ་གི་བདག་བྱས་ན་གི་བདག་ཨ་ནི་བཏང་གཞི་བདག་མ་འདྲ་འདྲ་ཡོད་ཟེར་སྲོལ་ཡོད་ལ་རེད། གི་བདག་ཨ་ནི་བཏང་དགོས་ལ་དེ་ཅི་མི་འགྲིག་གི་བདག་ལ་ཅི། དེ་བྱང་རེད་མོ་ལ་ཅི། གཞི་བདག་ག་རེ་ཟེར་གྱི་ཡོད། ཤ་ཟེར་གི་བདག་ཨ་ནི་བཏང་དགོས་ལ། དེ་དེ་ཟ་ལ་ཤ་ཟས་བྱས་ན་ག་མ་ཅི་ལི་སྟོབས་ཆེ་པོ་རེད། དེ་འདྲ་རེད་ས་བྱང་རེད། ཉི་རྒན་གྲ་དེ་དེ་འདྲ་ཅིག་ལ་དང་། ཉི་རྒན་གྲ་དེ་དེ་ཆུ་བུ་རེད་ཅིག་མ་འདྲ་པ་འདྲ་ཅིག་རེད། དེ་རེད་དེ་རེད་དེ་རེད། ང་ཚོ་གི་ཟེར་རོགས་ང་ཚོ་དཀར་མཛེས་དེ་ཚོ་ལ་ཟེར། ཨ་ཙི། ཕུ་ནི་མི་རྫིག་པོ་སྤྲང་མོ་ཅིག་འགའ་ཁྱེད་གཞི་བདག་གི་སྤུན་ཟླ་ཅིག་འགའ་ཟེར། དེ་འདྲ་ཟེར་རེད་ཟེར་རེད། ང་ཚོ་ཟེར་སྲོལ་ཡོད་རེད། ང་ཚོ་དཀར་མཛེས་ལ་དེ་འདྲ་ཟེར་ད་རེད། ངོ་མ། ཨ་རྒན་ཚང་མ་དེ་ཕ་ཤེས་གཞི་བདག་གི་བུ་རྐྱང་རྐྱང་ཡིན་ས་རེད་ག་དེ་ནི་ང་ཚོ་ཟེར་ད་རེད། རེད་རེད་རེད། ད་དེ་ནི་ཕ་ཤེས་ངེད་ཀྱི་བཤད་སྲོལ་ཡིན་གྱི་རེད། ད་རུང་ང་ཚོ་རྒྱུད་པ་དེ་ཚོ་བཤད་འོང་དེ་ལ་ཨ་རྒན་ཚོ་འདི་ང་ཚོ་གི་དེ་རིང་སང་ཉིན་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན། རིམ་པ་རིམ་པ་བཟོ་དེ་རྒྱུད་པ་སོང་ནས་ང་ཚོ་དེ་རིང་སང་ཉིན་སྤྲང་མོ་འདྲ་པོ་འདུག་ཨ། རེད་རེད། ཕ་ལ་ཡོང་ཅི་བུ་འདྲ་པོ་བུ་གི་དེ་ནས་བུ་འདྲ་པོ་ངེད་ཀྱི་མི་གི་རྒྱུད་པ་ཟེར་གྱི་དེ་ངོ་མ་ཁྱད་མཚར་རེད་བསམ་འདུག་ངས་ང་ཚོ་དེ་རིང་སང་ཉིན་འཇིག་རྟེན་ཁམས་ལ་ཅི་ཚན་རིག་དེ་ཚོ་ལྟ་བ་དེ་ཁྱེད་རང་ཡ་མཚན་ཆེ་པོ་སྤྲང་མོ་རེད་རེད། ང་ཚོ་མི་ཟེར་གྱི་དེ་དཔེར་ན་ངེད་ཀྱི་ཕ་དེ་འདྲ་རྫིག་པོ་ལོ་དེ་བུ་རྫིག་པོ་བཤད་ཀྱི་དེ་འདྲ་རེད། ངོ་མ་རེད། ཕ་ཡོང་དེ་ནས་ངེད་ཀྱི་ཅི་ཅི་ཏོག་ཙམ་མི་རྫིག་མཁན་ལ་བུ་མི་རྫིག་མཁན་བཤད་ཀྱི་འདུག་ར། ད་ལ་ལ་ཡང་ཕ་མི་རྫིག་མཁན་ལ་བུ་རྫིག་པོ་བཤད་ཀྱི་ལ་ཟེར་ར་ཡོད་རེད་དེ། མ་རྩ་ནི་རྒྱུད་པ་རྒྱུད་ཁུངས་དེད་ཀྱི་དེ་ནི་དེད་ཀྱི་ཡོད་ཤོག་ཤོག་རེད། ངོ་མ་རེད། རྟ་འདྲ་པོ་ཅིག་ཡིན་ན་ཡང་རྟ་ཁོ་རུས་ལ་རྟ་སྲས་ཡག་པོ་ཡིན་ན་རྟ་གི་རིགས་ཡག་པོ་བཤད་ཀྱི་འདུག་ཨ། ཡིན་དེ་ང་ཚོ་ལྟ་ན་ད་རིགས་རྒྱུད་ཡག་པོ་ཡིན་གྱི་རེད་དེ་འདྲ་དྲན་གི་ཡོད་གོ། དེ་རེད། ད་རྒན་རྣམ་པ་གསུམ་གི་ནང་ནས་དགུང་ལོ་ཆེ་བ་སུ་རེད། ལོ་ཆེ་བ། ཁོ་རེད། ཁོ་རེད། ལོ་ཆེ་བ། རྒན་ལགས་ད་ལོ་ལོ་ག་ཚོད་ཡིན། ལོ་ད་ལོ་45་རེད། 45་མ་ཟེར་རེད་མ་རེད། ཨོ་ལོ་ཆུང་སྤྲང་མོ་ཡིན་ཟེར། ངོ་མ་རེད། རྒན་དེ་ནས་ལོ་ཆུང་བ། ཆུང་བ་ཁོ་རེད། ཆུང་བ་ཁོ་ཁྱོད་ཀྱི། 37་རེད། 37་རྒན་ལགས། ང་40་རེད། 40་རེད། ཨོ་ད་ད་ཡ་མ་ཡ་ཅུང་ཅུང་ཡིན་ཟེར་རེད། ད་ཕོ་གསར་གཅིག་ངོས་ནས་བཤད་ན་ལོ་30་དང་40་ས་ཚད་དེ་ད་ཡ་མ་ཡ་རེད། རེད། ད་ཡ་མ་རེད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 ། ཨོ་རེད་རེད། ལགས་སོ་ལགས་སོ། ད་དཔེར་ན་ང་ཚོ་གི་དེ་གི་དེ་རིང་སང་ཉིན་འདི་གི་ང་ཚོ་ཁམས་པའི་ཕོ་རྒོད་གྲོང་སྡེ་ཟེར་ན་འདྲ་རྒྱ་མཚོའི་གྲོང་པ་དེ་སྤྱིར་བཏང་འབྲོག་པ་བཟོ་གི་རེད་དང་རོང་པ་བཟོ་གི་རེད། ད་རོང་འབྲོག་གཉིས། རོང་འབྲོག་གཉིས། རོང་འབྲོག་གཉིས་ཀ་ཡོད་རེད། རེད་རེད། འབྲོག་པ་ཡོད་རེད། རོང་འབྲོག་གཉིས་ལ་རོང་འབྲོག་གཉིས་ལ་ཐང་ར། ཁྱོད་རང་ཚོ་ཞིང་ལ་རྨོ་དགོས་ཀྱི་རེད། དགོས་ར། ཞིང་རྨོ་དགོས་ར། ཞིང་རྨོ་དགོས་ལ་འབྲོག་པ་ག་འགྲོ་དགོས་ལ་རེད། འབྲོག་པ་ལ་བཟོ། ད་ཁྱོད་ཚོ་ནི་འབྲོག་པ་ཚོ་འདི་རྩྭ་བཙོ་ས་ཟོག་རུ་ཅོ་ག་ན་ཤོར་ཡོད་དེ་རེད་སོང་ནི། ནི་ཁ་ནས་ཡར་ཤོར་ར། ནི་ཁ་ནས་ཡར་རྒྱག་ནི་ཁ་ནས་ཡར་ཤོར་ར། ཁོང་ཏོ་ཡར། རྟ་ཚ་ནི་མ་ལྟ་བ་ཤོར། ཨོ་རེད་རེད། ཁྱོད་ཚོ་རྟ་ཡི་ཅི་རེད་པ། རེད་རེད་རེད། དེ་རེད་དེ་རེད། རྟ་དགའ་མོ་ཡོད། རྟ་དགའ་བོ་རེད། རྟ་ཤེས་ཤོར་ར། རྟ་མི་འགྲོ་རྟ་འདི་ཟོ། ཁྱོད་ཚོ་ཚང་མ་ལ་རྟ་ཡོད་མོ་ཅུང་ཅུང་རེད། རེད་རེད། ད་ག་རེ་ལ་ཁྱོད་ཚོ་རྟ་ག་ཚད་ས་ཡོད་ད། རྟ་གཉིས་སམ་གསུམ་ཡོད་གི། གཉིས་སམ་གསུམ་ཡོད་ཀྱི་རེད། ཨ་ད་རེད། རྟ་རེ་རེ་རེ་མེད་མཁན་ཡོད་མ་རེད། རེད་རེད་རེད་རེད། དེ་རེད་དེ་རེད་དེ་རེད། དེ་ནས་འབྲོག་པ་ཚོ་འབྲོག་གི་དུས་ལ་ད་ག་རེ་རེ་ལ་ཁྱོད་ཚོ་འདི་གྲོང་པ་གི་ནང་ནས་ཤེས་རྟོགས་བྱས་ན་ད་ཚོང་ཆ་རེ་ནང་ལ་ཟོག་མང་ཤོས་ན་ག་ཚད་ན་ཡོད་ད། སམ་ད་འདིར་ཤོར་ཤག 200 300 ཤོར། 200 300ཙམ་ཡོད་ད། ཡོད་རེད། ཨོ། གྲོང་མོ་ཡོད་ད་ཞེས་ཚོ་ཡོད། བརྒྱ་ཕྲག་ཡོད་པ་ཡོད། བརྒྱ་ཕྲག་ཡོང་གི་ལ་ཡོད། དེ་སྐྱིད་པོ་ར། ད་ཁྱོད་ཚོ་དེ་རིང་ཁྱོད་ཚོ་ཆུང་ཆུང་ཀུན་ནས་ཡང་གཏོང་རྒྱུ། དེ་ནས་ཞོ་རེད། རེད། འོ་མ། དེ་ནས་མར། ཕྱུར་ར། ཁྱོད་ཚོ་དེ་ཆུང་ཆུང་ཀུན་ནས་ད་ཟ་རྒྱུ་ན་དེ་རིང་སང་ཉིན་བཙོ་རྒྱུ། ད་བརྙན་འཕྲིན་ལྟ་མཁན་ཚོ་བཙོང་རྒྱུ་རེད་གོ། ཨ་རེ་ཡིན་འདི་ཚོ་ཕོ་གསར་རྫིག་པོ་དུ་དེ་རྗེས་ཟ་རྒྱུ་ཅི་ཡིན། ཆུང་ཆུང་ཀུན་ནས་ཟ་རྒྱུ་ཅི་ཡིན་ཞེས་ཁྱོད་ཚོ་ད་བར་ད་ག་འདྲ་ག་འདྲ་ཡིན་རྒྱུ་རེད། རེད། ད་གཙོ་བོ་རྩམ་པ་རེད། གཙོ་བོ་ཆག་རྩམ་པ་རེད། རྩམ་པ་ཟེར་ར། རེད་རེད་རེད། རྩམ་པ་ཟེར། དེ་གྲོ་སག་ལ་ནི་ཟེར་ར། གྲོ་སག་གྲོ་ལ་ན་རོ་བཏགས་རྒྱུ། རེད་རེད་རེད་རེད། བཏགས་རྒྱུ་རེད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 ། ད་ནི་ཞོ་ནི་ཡོད། དེ་ཞོ་ཞོ་རེད། མར་ཞོ་རེད། མར་ཡོད་རེད། རེད་རེད། དེ་རེད་དེ་རེད་དེ་རེད། ད་དེ་ཚོ་དེ་རིང་ཡིན་ནི་ལྟོ་ཆུ་བོ་དེ་ན་ཤེས་ལེན་ཡིན་རྒྱུ། རེད་རེད། ང་ཚོ་འདི་ཟེར་དུས་རྩམ་པ་ཟ་ན་ཡག་པོ་ཡོད་རེད། དེ་ནི་བཟོ་གི་འདུག་རེད་རེད་རེད། རྩམ་པ་ཟ་ན་ང་ཚོ་གི་ཅི་ན་གི་ལུས་པོ་གཟུགས་པོ་ལ་ཕན་ཐོགས་རེད། གཟུགས་པོ་ལ་ཕན་པོ། རྩམ་པ་འདི་དེ་ནི་ང་ཅི་ཟ་ཚར་དེ། རྒྱུན་རིང་པོ་ལངས་པ་དེ་ནི་ང་ཕོ་བ་བཀྲེས་མི་ཐུབ་གི། རེད་རེད། ལ་ལ་ཟ་མ་ཅི་ཟ་ཚར་ན་ཏོག་ཙམ་འགོར་ཐལ་དེ་ཕོ་བ་བཀྲེས་གི་ད། རེད་རེད། རྩམ་པ་དེ་བཀྲེས་གཏོང་མ་རེད། ད་བོད་མི་རིགས་ཀྱི་ན་རྩམ་པ་དེ་ཟས་ཀྱི་གཙོ་ཟས་ཟེར་རེད་རེད། རེད་རེད། ང་ཚོ་སྒྲོལ་དཀར་རྩམ་པ་ཟ་ནས་ཡར་ཤེས་འོང་ཟེར་རེད། ཡ་དེ་རེད། ཟ་བ་རྩམ་པ་རེད། དེ་ཁོ་ཚོ་དེ་ནི་དྲན་གྱི་རེད། རེད་རེད་རེད་རེད། རེད་རེད། དེ་ཡིན་གྱི་རེད། ད་ཆུང་ཆུང་སྒང་ལ་ཁྱོད་ཚོ་ཡིན་ན་དཔེར་ན་སློབ་གྲྭ་ནང་ཁྱོད་ཚོ་སོང་དེ་སློབ་གྲྭ་ནང་འགྲོ་མྱོང་། སློབ་གྲྭ་གཉིས་ཙམ་ནང་ཤོག་ཤོག་ཅིག་འགྲོ་མྱོང་མི་ཚོ་དེ་འགྲོ་མ་མྱོང་། འགྲོ་མ་མྱོང་། ཡ། ཁྱོད་ཚོ་སོང་དེ་སློབ་ཆུང་མི་ཚོ་འགྲོ་མ་མྱོང་། འགྲོ་མ་མྱོང་། འགྲོ་མ་མྱོང་། ཡ། ད་དེ་རིང་སང་ཉིན་ཁྱོད་ཚོ་བུ་མོ་ཚོ་སློབ་གྲྭ་ སློབ་གྲྭ་འགྲོ་ནི་ཤེས་བྱུང་ར། སློབ་གྲྭ་འགྲོ་ཤེས་ཡོད། རེད་རེད་རེད་རེད། ད་དེ་ཡག་མོ་ཡོད་ཀྱི་རེད། ང་ཚོ་འདི་དེ་རིང་གནམ་གཤིས་ལ་དབྱར་ཁ་ཡོད། གནམ་གཤིས་འགྱུར་བ་མང་དུ་རེད། ད་ལྟ་ང་ཚོ་ཉི་མ་ཤར་ནས་བསྡད་དང་ཆར་པ་འབབ་ཞིག་བ་རེད། དེ་ཡིན་དུས་ལ་ད་ཡིན་ན་ང་ཚོ་ཆར་པ་ལ་སྐྲག་རྒྱུ་མ་རེད་ར། མི་སྐྲག་མི་སྐྲག་མི་སྐྲག་ད་དཔེར་ན་ང་ཚོ་འདི་ས་ཆ་གི་འདི་ན་ཡིན་ན་ད་ཞིང་ལས་ལ་བལྟས། ཞོར་ལས་ལ་བལྟས། འབྲོག་ལས་ལ་བལྟས། ཞོར་ལས་ན་ཡིན་གཙོ་བོ་ག་འདིར་བལྟས། ཞོར་ལས་ལ་ལས་ཀྱི་ལ། ད་འབུ་བརྐོ་རྒྱུ་དང་། འབུ་བརྐོ་རྒྱུ། འབུ་དང་ཤ་མོ་རེད། ཤ་མོ་ཉིད། འབུ་དང་ཤ་མོ་ཉིད། ད་ཅི་ཚོང་རྒྱག་རྒྱུ་འདྲ་ད། ཚོང་རྒྱག་རྒྱུ། ཚོང་རྒྱག་ཉིད་ཚོང་རེ་རྒྱག་རེད། ཤ་མོ་འདི་ཉིད་ཤ་མོ་འདི། འབུ་བརྐོ་ཉིད་འབུ་བརྐོ་ད་ལྟ་རེད། དེ་རེད་དེ་རེད་དེ་རེད། ལག་ཤེས་ཡོད་པ་ནི་བཟོ་འདྲ་བཟོ་ད་ལྟ་འདི་ཅི་ཡིན་རེད། ད་ཁྱོད་ཚོ་གི་ལ་དཔེར་ན་ང་ཅི་འདི་རེད། ཚ་ཆ་གི་ང་ཚོ་རྒྱ་མཚོའི་གྲོང་པ་ནང་དུ་ཁམས་པའི་ཕོ་སྐད་གྲོང་རྡལ་ནང་སླེབས་ཚར་དེ་འདི་ཡག་མོ་འགོ་ཁང་པ་ཡག་མོ་ལས་འདི་ག་ཁྱོད་ཚོ་ཁང་པ་ལས་ཞིག་རྡོ་རྩིག་གི། ཁང་པ་ལས་ཞིག་ཁང་པ་ལས། རྡོ་རྩིག་ཞིག་ར། ཁང་པ་ལས། ལག་ཤེས་ཡག་མོ་ཅོ་ཅོ་ཡིན་ས། ཁང་པ་ལས། དེ་ཚོ་ཡག་པོ་ར། ང་ཚོ་རང་གི་འདུག་ས་ཁང་པ་ནི་རང་གི་ལས། དེ་ནི་གོས་རྫས་ཚོ་བྲི་མཁན་ཡག་མོ་ཡོད་བཟོ། བཟོ་ཞོར་རེད། བཟོ་ཡག་མོ་ཡོད་ར། བཟོ་ཡག་མོ་བཀྲ་ཤིས། རེད་རེད་རེད། ད་ཐེངས་འདིའི་ལོ་གཅིག་གི་ནང་ནས་ཞོར་ལས་འདྲ་ཡིན་ན་འབུ་བརྐོ་རྒྱུ་དང་ཤ་མོ་བརྐོ་རྒྱུ་དང་ཚོང་རྒྱག་རྒྱུ་དང་གཙོ་བོ་དེ་ཡོད་རེད། རེད་རེད། འབུ་བརྐོ་རྒྱུ་ན་མང་ཆེ་ཤོས་དེ་བོད་ཟླ་4པ་འདྲ་ཡོད་རེད། རེད་རེད། 4པ་རེད། 4པ་ན། འབུ་ལོ་གཅིག་ལ་ཟླ་ག་ཚོད་བརྐོ་ར། ཟླ་གཅིག་ཁ་ལག་ཅིག་བརྐོ། ཟླ་གཅིག་ཁ་ལག་བརྐོ། ཟླ་གཅིག་དྲག་ཅིག་དེ་རེད་དེ་རེད། འདི་འགྲོ་རི་འདི་ཚོ་ཚང་མ་ལ་འབུ་ཡག་མོ་ཡོད་རེད། ཡོད་ར། དེ་པ་ལ་ཅིག་ག་ཤ་ན་འབུ་ཡོད་རེད། འདི་ལོ་ཉག་ཆུ་ཁ་ཁ་རུ་གི་རྫོང་ལ་འབུ་ཡག་མོ་ཡོད་ས་རེད། ཡོད། ད་དེ་ཡང་ང་ཚོ་ཉག་ཆུ་ཁ་རྫོང་ཟེར་དུས་ཤ་མོ་བེ་ཤ་གི་ཕ་ཡུལ་ཟེར་དེ་ན་ཤེས་ད། རེད། ཤ་མོ་ཡོད་མ་རེད། ཤ་མོ་བརྐོ་ཅིག་དུས་ཚོད་ནང་ཟེར་རེད། ཤ་མོ་ཟླ་6པ། 6པ་ལ་དགོས་ར། བོད་ཟླ་ལྔ། བོད་ཟླ་6པ་རེད། བོད་ཟླ་6པ་རེད། བོད་ཟླ་7པ། རེད་རེད། དེ་འདྲ་ཞིག་བརྐོ་ར། བོད་ཟླ་ཤ་མོ་བརྐོ་རྒྱུ་བོད་ཟླ་6པ། རེད་རེད་རེད། ཤ་མོ་བརྐོ་རྒྱུ་ལ་ཁྱོད་ཚོ་འགྲོ་དགོས་ཤིག་ཤ་མོ་བརྐོ། འགྲོ་རེད། འགྲོ་རེད། དེ་ཚོ་དེ་ལ་ཤ་མོ་བརྐོ་རྒྱུ་དང་འབུ་བརྐོ་རྒྱུ་གཉིས་ཀྱི་བཟོ་ཁུངས་དེ་ལ་ང་ཚོ་གྲོང་པ་ནང་གི་དཔེར་ན་ད་ག་གཅིག་གི་ལོ་གཅིག་ལ་ཆ་མཉམ་འདྲ་སྒོར་མོ་ག་ཚད་ན་རག་རེད། ད་མཐོན་པོ་མཐོན་པོ་རག་རྒྱུ་རེད། དམའ་མོ་དམའ་མོ་རེད། ད་ལྟ་ང་ཚོ་ཚད་འདྲ་པོ་ཅིག་ཆ་མཉམ་འདྲ་པོ་བཤད་ན་ཡོང་སྒོ་ན་ཅི་འདྲ་ཡོང་ཐུབ་ཀྱི་རེད། ཁྲ་ལྔ་དྲུག་དྲུག་དེ་རག་ཤི། འབུ་དང་ཤ་མོ་གཉིས་ཀྱི། ཨོ་དེ་འདྲ་རག་ཤི། རེད་རེད་རེད། སྔོན་ཆད་ང་ཚོ་ཕལ་ཆེར་དེ་དཔལ་ལྷ་སྒང་དང་སྟག་འཚེར་མདོ་ནས་ང་ཚོ་ཕལ་ཆེར་ཐུག་མྱོང་ས་ས་ཡོད་རེད། རེད་རེད་རེད། ཐུག་ ཁྱོད་ཚོ་གཞན་པ་ས་ལ་ས་ཆ་ཅིག་ང་ཚོ་གི་འཁྲབ་སྟོན་བཟོ་ནས་འདི་འདྲ་འགྲོ་ས་ག་ན་ག་ན་འགྲོ་མྱོང་། ད་རང་ཉིད་ཀྱི་ཀོང་ཀྲོའུ་ནས་ཅིག་འགྲོ། ཀོང་ཀྲོའུ་ལ་ཅིག་འགྲོ་ཟེར་རེད། ཐག་རིང་པོ་ཞིག་ག་ད། དེ་ཐག་རིང་པོ་ཞིག་ཀོང་ཀྲོའུ་ལ་ཅིག་དེ་གའི་ཀོང་ཀྲོའུ་གི་དེ་ཚོ་མི་ཚོ་གི་ཁྱོད་ཚོ་རིག་ཡོང་དུས་ཅི་འདྲ་ཟེར་གི་འདུག་ཁོ་ཚོ། ཅི་མི་འདྲ་ཅིག་ད་ཁ་ན་ག་ཅིག་དགའ་སྤྲོ་ལ་ཤོར་ནོ། རོ་ཅིག་དགའ་སྤྲོ་ལ་ཤོར་ནོ། རེད་རེད་རེད། མི་འདྲ་དེ་ཚོ་ཁ་ན་ག་ཡ་ཡ་ཡ། འདི་ཚོ་ཁྱད་མཚར་ཟེར་རེད། རེད་རེད། འདི་ཚོ་ག་ནས་ཡིན་གྱི་རེད་དྲན་ཡ་དེ་ནས་ཁྲིད། དེ་རེད་དེ་རེད་དེ་རེད། དེ་ནས་གཞན་པ་ང་ཅི་ས་ཆ་དེར་ཀོང་ཀྲོའུ་མི་སི་ཁྱོད་ཚོ་གཞན་པ་ས་ཆ་ཐག་རིང་མོ་འགྲོ་མྱོང་། དེ་ཁ་ཅིག་འགྲོ་མ་མྱོང་། ག་འགྲོ་མ་མྱོང་། མ་མྱོང་མ་མྱོང་། དེ་རེད། ད་ཁྱོད་ཚོ་དཔེར་ན་གལ་སྲིད་འགྲོ་ཆོག་ནི། དཔེར་ན་ང་ཅི་ས་ཆ་འདི་འདྲ་འཛམ་བུ་གླིང་ལ་ས་ཆ་མང་པོ་ཡོད་ར། རེད་རེད་རེད། རྗེས་མ་ཁྱོད་ཚོ་གི་འགྲོ་རྒྱུ་གི་གོ་སྐབས་ཡོང་རྒྱུ་རེད། ཁྱོད་ཚོ་འགྲོ་བསམ་ཞིག་ས་ཆ་དེ་ག་ན་ཡིན་ས། ད་དེ་ལྷ་ས་དེ་ཅིག་སླེབས་རོགས་བཟོ་ན་བསམ། ལྷ་ས་མཆོད་མཇལ་འདི་ཅིག་རེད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 ། ལྷ་ས་གཅིག་ནས་འགྲོ་དགོས་རྒྱུ་མཚན་ཅི་ཡིན་ན། ད་ ད་ཇོ་བོ་མཇལ་ས་འདྲ་ཇོ་བོ་མཇལ། དེ་པོ་ཏ་ལ་མཇལ་ས། པོ་ཏ་ལ་ཨོ་མཇལ། ཨོ་དེ་རིང་ཅིག་མཇལ་སོང་། དེ་རེད་རེད། ད་དེ་ཆུང་ཤོས་ཙོགས་ཀྱི་མ་ཚད་མཇལ་ཁ་འདྲ་པོ་འདྲ་ཡོད་པ་ཡོད་རེད། ཨོ་དེ། དེ་རེད་དེ་རེད། ད་དེ་འདྲ་ཞིག་སླེབས་རོགས་བཟོ་ན་བསམ་ཞིག་དེ་རེད་དེ་བཙལ་གྱི་རེད་བཙལ་གྱི་རེད། ད་དེ་རིང་སང་ཉིན་སྟབས་བདེ་མོ་ར། རེད། ང་གི་ལྷ་ས་ལ་ཅིག་མོ་ཊ་འགྲོ་ན་ཡང་སྟབས་བདེ་མོ་རེད། གནམ་གྲུ་འགྲོ་ན་ཡང་སྟབས་བདེ་མོ་རེད། རེད། ངོ་མ། ད་དེ་རིང་སང་ཉིན་རེད། ང་ཚོ་ལམ་ནང་འགྲོ་དུས་ལྕགས་ཐག་ཆད་འགྲོ་མཁན་ལ་མང་པོ་འདུག་ཨ། ནོ་ནོ་ནོ་ནོ། ང་ཚོ་བོད་པ་ཚོ་རྐང་ཐང་འགྲོ་མཁན་ལ་ཡོད་རེད། ཤོག་ཕིག་འགྲོ་མཁན་ལ་ཡོད་རེད། རེད། དེ་ད་ངས་ད་རེད་ད་ཁྱོད་ཚོ་སླེབས་ཀྱི་རེད་དྲན། ངོ་མ། ཨ་ཡ། གཟིགས་མོ་ལྷན་རྒྱས། རང་ཡུལ་ཆུ་ལ་གཡུ་ཟམ་བཙུགས། གཡུ་ཟམ་སྟེང་ནས་མི་གསུམ་ཡོང་། མི་གསུམ་རིགས་གསུམ་མགོན་པོ་རེད། རིགས་གསུམ་མགོན་པོ་བྲོ་ལ་དགའ། བྲོ་ཡི་བསྟན་པ་དེ་ནས་དར། རེད། གྲོགས་པོ་རྣམ་པ། གཞས་དང་བྲོ་ནི་ཁམས་པའི་ཕོ་རྒན་རྣམས་ཀྱི་ཡ་ཕྱི་ཤུལ་འདུས་དུས་འདུས་རུ་དང་གཉེན་སྟོན་མོ་འཛོམས་དུས་འཛོམས་བྲོ་ཡིན་ལ། ཁམས་པའི་ཕོ་རྒན་རེ་རེའི་སེམས་ན་ཡང་རང་ཉིད་དགའ་བའི་བྲོ་རེ་ཡོད། དུས་རྒྱུན་གྱི་དཔེར་ན་ང་ཅིག་གི་འདི་གི་ཁྱོད་ཚོ་གི་གྲོང་པ་ནང་གི་མི་སེར་ཚོ་ཅིག་གི་གླུ་འདེབས་ཀྱི་ན་བྲོ་འཆམ་གྱི་ན་དེ་འདྲ་དགའ་མོ་ཡོད་ལ། ཞེ་པོ་རེད། ཨ་ཅོ་མི་འདུག་ཅོ། གྲོང་པ་ནང་ལ་འདི་གི་ང་ཚོ་གི་ད་ཅིག་རྒྱ་མཚོའི་གྲོང་པ་ནང་ལ་བྲོ་དེ་འདྲ་ཡོད་ཀྱི་རེད། ཡོད་རེད་ཡོད་རེད། བྲོ་མང་པོ་ཡོད་ཀྱི་ར། ཡོད་རེད། ཚོ་ལ་དེ་གི་བྲོ་འཆམ་མོ་ཨེ། བྲོ་འཆམ་ར་དེ་བཞིན་མོ་ཆེ་ཨ། བྲོ་ནང་ཡིན་ལོ་གསར་སྐབས་འཆམ་གྱི་རེད། ལོ་གསར་འཆམ་རེད། བྲོ་རི་ཤོ་ག་རྩེའུ་རེད། རི་ཤི་སྐབས་འཆམ། རྩེའུ་རེད། ཨེ་པ་ཅིག་ང་ཅིག་ལྟད་མོ་བཟོ་དུས་འཆམ་རེད། ལྟད་མོ་བཟོ་དུས་འཆམ་ར། ལྟད་མོ་བཟོ་དུས་འཆམ་དགོས་ར། ང་ཅིག་ལྷ་ས་གི་ཟེར་ན་ཆུང་ས་རྒྱག་ཟེར། རེད་རེད། ཟེར་ན་ད་ལྟད་མོ་བཟོ་དུས་འདི་ལ་འཆམ་གྱི་རེད། རེད། ལྟད་མོ་བཟོ་དུས་འཆམ་རེད། རེད་རེད་རེད་རེད། ད་ཁྱེད་ཚོ་སེམས་ལ་བྲོ་འཆམ་ཤེས་ཀྱི་ར། བྲོ་འཆམ་ཤེས་རེད། བྲོ་འཆམ་ཤེས་ཀྱི་ར། ང་ཚོ་བོད་རིགས་ཚོ་ཡང་མི་གཅིག་ཡིན་ན། ག་རེ་འདི་ཟེར་གྱི་ད་ལ་སྐད་ཆ་བཤད་ཤེས་པ་ནས་དེ་ནས་གླུ་དབྱངས་ལེན་ཤེས་པ་དང་གོམ་པ་སྤོ་ཤེས་པ་ནས་ཞབས་བྲོ་འཁྲབ་ཤེས་རེད་ཟེར། ད་བྲོ་རྡུང་འདེད་ཤེས་མཁན་ཡིན་གྱི་རེད་རེད། ད་དེ་རིང་ང་ཚོ་འདི་འདྲའི་གི་ས་ཆེན་པོ་གཅིག་ལ་དང་པོ་ཁྱོད་ཚོ་གི་བྲོ་ཞིག་འདེད་རེ་ངས་ཡག་མོ་ཡོད་ཀྱི་རེད་དྲན་འདུག་གོ། རེད་རེད་རེད། ལ་ཁྱོད་ཚོ་གི་བྲོ་ངག་དེ་འདྲ་དང་བྲོ་ཚིག་དང་བྲོ་ངག་དེ་འདྲ་བརྐུས་ཤིག་བརྐུས་ཁས་བླངས་བརྐུས་ཤིག་ཀྱི་ར། བྲོ་ད་དེ་རིང་ང་ཚོ་ཨ་ན་ས་ཆེན་པོ་འདི་འདྲ་ཅིག་ལ་བྲོ་ངག་ཡག་མོ་ཞིག་བརྐུས་མཁན་ཅི་འདྲ་ཞིག་བརྐུས་གི་ཟེར་ན། བྲོ་ཇི་ག་ད་ག་རེ། བྲོ་ག་འདྲ་ཟེར་ཡིན་ཟེར། བྲོ་མང་པོ་ཡོད་ཀྱི་རེད། བྲོ་མང་པོ་ཞིག་ར། བྲོ་ཡོད་ར། ད་བྲོ་ངག་ཅིག་མཛའ་མི་མཛའ་འདྲ་ཅིག་ལས་མི་བྲོ་ཡོད་ཀྱི་དུ་མང་པོ་ཡོད། ད་བྲོ་འཆམ་དེ་ལ་མི་ཆ་ལུགས་ཀྱང་འདྲ་ན་ཡིད་ད་ཨ་རེད། རེད་རེད། ནི་བཟོ་རེད། འདྲ་པོ་བཟོ་རེད། བཟོ་རེད། ལ་ལ་ནི་སྐྲ་འཕེན་སྐྲ་དགོས། སྐྲ་འཕེན་ལ་ལ་ནི་སྐྲ་འཕེན་མི་དགོས་ཀྱི། ཨོ་དེ་རེད་ཡོད་རེད། ད་ཁྱོད་ཚོ་སྐྲ་ཚོ་ནང་ནང་དུ་རྫི་པོ་ཁྱོད་ཚོ་སྐྲ་ཚོ་ལ་ནག་རྩི་ཞུས་ཟེར་དེ་ཚོ་གཉིས་རྩི་ན་རྒྱག་ད་རྒྱག་ཡོད་རེད། ཞུ་མ་ཞུ་མ་རྒྱག་རྒྱག་མ་རེད། ནག་རྩི་རྒྱག་མ་རེད། སྐྲ་ནང་ནང་སྐྲ་རིང་པོ་འདྲ་ཡོད་པ་ད་རེད། ཚ་རུ་ཚ་རུ་ཡང་དགོས་རེད་ག་ང་ཚོ་བུ་ཚ་ལོ་བྱས་ཏེ་ང་ཚོ་གི་ཉོ་ན་མི་ཉན་ཟེར་དེ་བུ་འདྲ་ཚ་སྐྲ་ཚ་རུ་རེ་འགི་དེ་རྩ་ཆེ་པོ་གྲོང་བཙུགས་ད་ང་ཚོ་དཔེར་བཏང་དཔེ་དེ་རེད། རེད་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 རེད། ད་ཐེངས་འདི་ལ་ང་ཚོ་ཁྱོད་ཚོ་དུས་རྒྱུན་གྱི་འཆམ་འདོད་ཀྱི་ནང་ནས་བྲོ་ཡག་མོ་ཅིག་ཅིག་དགོས། རེད། ད་བཟང་བྲོ་ནི་ཅི་རེད། ད་རིག་གང་ཟེར་སོང་། ད་རིག་རོ་ཙི་ནི་འདྲ་འཛང་འོང་དུས་འཛང་བྲོ་ཞིག་ཁྲིད་ན་ཡག་ས་རེད། དེ་རེད་དེ་རེད་དེ་རེད། ད་དེ་ཡག་མོ་ཡིན་གྱི་རེད། ང་ཚོ་ལ་ཁྲེན་ཏུའུ་ནས་ལ་མོ་ཊ་ཉི་མ་གཉིས་ཙམ་ཞིག་བཏང་ནས་རེད། རེད་རེད་རེད། ཉང་ཆུ་ཁ་ལ་བཙལ་ཏེ་དེ་ཉང་ཆུ་ཁ་ལ་བཙལ་ལ་མི་བཙལ་ཁྱོད་ཚོ་ཐུག་ཞིག་དེ་ནས་ང་ཚོ་ཡག་མོ་ཞིག་འཛང་ཟེར་དེ་ནས་འཛང་བྲོ་ཞིག་འཆམ་ན་དུ་དགའ་གི་རེད་རེད། ད་རེས་ཀ་ཡ་བཟང་ཡང་ཡང་ཚེ་བཟང་ཡང་ལ་ཡ་ཡ་རྒྱ་གར་ཆུ་ལ་ཡ་ལ་སེ་བཟང་ཅང་སོ་རྒྱ་གར་ཆུ་ལ་ཡ་ལ་སེ་བཟང་ཅང་། གསེར་བཟང་ཐོག་ཡོད་ནས་ཡ་མི་བསམ་ཞིང་ཡ་ཡ་མི་བསམ་རེ་བསམ་ཡང་ལ་མགོན་པོ་ཞིང་། སོ་མི་བསམ་རེ་བསམ་ཡང་ལ་མགོན་པོ་ཞིང་། རེ་བསམ་མགོ་ཡོམ་པོ་ཆུ་ལ་ཞིང་ཡང་ཆུ་འཇིག་རྟེན་པ་ལ་དེ་ཉེ་ད། སོ་ཆུ་འཇིག་རྟེན་པ་ལ་དེ་ཉེ་ད། ད་རེས་ཀ་ཡ་བཟང་ཡང་ཚེ་བཟང་ལ་ཡ་ཡ་རྒྱ་ནག་ཆུ་ལ་ཡ་ལ་དངུལ་བཟང་ཅང་། སོ་རྒྱ་ནག་ཆུ་ལ་ཡ་ལ་དངུལ་བཟང་ཅང་། དངུལ་བཟང་ཐོག་ཡོད་ནས་མི་བསམ་ཞིང་མི་བསམ་རེ་བསམ་ཡང་ལ་མགོན་པོ་ཞིང་། སོ་མི་བསམ་རེ་བསམ་ཡང་ལ་མགོན་པོ་ཞིང་། རེ་བསམ་མགོ་ཡོམ་པོ་ ཕྲན་ལ་བྱིན། ཕྲན་གྱིས་བསྟན་པ་ལ་དེ་ཉིད་དག་སོ། ཕྲན་གྱིས་བསྟན་པ་ལ་དེ་ཉིད་དག་ད་རེས་སྐལ་བཟང་ཚེས་བཟང་ལ། རང་ཡུལ་གྱི་ལ་ལ་ཡུལ་བཟང་བྱུང་། སོ། རང་ཡུལ་གྱི་ལ་ལ་ཡུལ་བཟང་བྱུང་། ཡུལ་བཟང་ཐོབ་ནས་མི་བསམ་ཞིང་ཡང་མི་བསམ་རི་བསམ་ཡང་ལ་མགོ་འབུལ་ཞིང་། སོ། མི་བསམ་རི་བསམ་ཡང་ལ་མགོ་འབུལ་ཞིང་། རི་བསམ་མགོན་པོ་རྩེ་ལ་བྱོན། ཡང་རྩེ་རྒྱས་བསྟན་པ་ལ་དེ་ཉིད་དག་སོ། རྩེ་རྒྱས་བསྟན་པ་ལ་དེ་ཉིད་དག་འོ་དེ་ནས་རེད་ཅེ། ད་འདི་ཚིག་ཡག་མོ། དེ་ཀ་བ་གི་བཟང་པོ་གི་ཅི་ཟེར་ད་གི། རྒྱ་གར་རྒྱལ་པོ། རྒྱ་གར་རྒྱལ་ནང་རུ་གཉིས་ཀྱི་སྲས་བཟང་སྲས་བཟང་ཆོས་ཆོས་ལ་བྱོན། རྒྱ་གར་རྒྱལ་པོ་ཆོས་ལ་བྱོན། སྲས་བཟང་བྱུང་། རྒྱ་གར་ཡུལ་ལ་སྲས་བཟང་བྱུང་། རྒྱ་གར་ཆོས་ཀྱི་སྲས་བཟང་བྱུང་། ཆོས་ཀྱི་སྲས་བཟང་བྱུང་། སྲས་བཟང་སྲས་བཟང་ཐོག་ནས་མི་བསམ་བྱོན། མི་བསམ་རི་བསམ་མགོན་པོ་རེད། ཡ། རི་བསམ་མགོན་པོ་ཆོས་ཀྱི་བྱོན། རི་བསམ་མགོན་པོ་ཆོས་ལ་བྱོན། ཆོས་ཀྱི་བསྟན་པ་དེ་ལ་བྱོན། ཆོས་དེ་རྒྱ་གར་ཡུལ་ནས་དར་ཟེར། རེད་རེད། ཡ་ཚིག་རྐང་གཉིས་པ། ཚིག་རྐང་གཉིས་པ་རྒྱ་ནག་ཆོས་ཀྱི་དངུལ་བཟང་བྱུང་། རྒྱ་ནག་ཆོས་ནི་དངུལ་བཟང་པ་ཚོས། ཡ། དངུལ་བཟང་ཐོག་ནས་མི་བསམ་བྱོན། མི་བསམ་རི་བསམ་མགོན་པོ་རེད། རི་བསམ་མགོན་པོ་ཁྲིམས་ལ་བྱོན། ཁྲིམས་ལ་དགའ། ཁྲིམས། ཁྲིམས་ཀྱི་བསྟན་པ་དེ་རྒྱ་ནག་ ཁྲིམས་ཀྱི་བསྟན་པ་དེ་ཉིད་དང་། ཡ། རང་ཡུལ་ཕྱོགས་ནས། རང་ཡུལ་ཕྱོགས་ལ་དངུལ་བཟང་བྱུང་། གཡུ་བཟང་བྱུང་། གཡུ་བཟང་པ། གཡུ་བཟང་བྱུང་། གཡུ་བཟང་ཐོག་ནས་མི་བསམ་བྱོན། མི་བསམ་རི་བསམ་མགོན་པོ་རེད། རེད། རི་བསམ་མགོན་པོ་རྩེ་གི་བྱོན། རྩེད་མོ། རྩེ་ལ་དགའ། རྩེད་མོ་རྩེ་རྒྱ། རྩེ་གི་བསྟན་པ་དེ་ཉིད་དང་། ཡ། རྩེ་གི་བསྟན་པ་དེ་ཉིད་དག་ལ་རེད། ཡ། དེ་ནི་ཡག་མོ་ཡག་མོ་ཡག་མོ། དེ་ནི་ཚིག་ཡག་མོ། ཡ་ཡ་ཡ་ཡ། དེ་ནས་ང་ཚོ་འདི་འདྲ་གི་ཚིག་ཡག་མོ་དེ་ཁྱོད་ཚོ་གི་ཅིག་འཆང་འོང་དུས་དེ་ཡང་སྤྲོ་མོ་ཡོད་ཀྱི་རེད་གོ། སྤྲོ་ཆོག་གི་དེ་རེད། ད་ང་ཚོ་ས་ཆ་ལུང་པ་རེ་རེ་ལ་རེ་ངོས་ཀྱི་སྤྲོ་འཆང་རྒྱུ་དང་དེ་འདྲ་ལུགས་སྲོལ་ཡག་པོ་དག་དེ་གོ། དེ་སྤྲོ་ཅིག་འཆང་འོང་དུས་ལ་སྤྲོ་ཚིག་ཡག་མོ་རེད། ཉིན་ནས་ངོས་ཀྱི་གི་འདི་འདྲ་གི་ཆ་ལུགས་ཡག་མོ་རེད་རེད། དེ་ལྟད་མོ་ལྟ་མཁན་རེ་ཅིག་གི་དེ་ལ་ལྟད་མོ་ལྟ་ཆོག་ཨ་ཡ། དེ་ཚོ་ཚང་མ་ངས་ལྟ་རེད། ཡག་པོ་རེད་དྲན་གི་ཡོད། ད་སྤྱིར་བཏང་བྲོ་ཟེར་གྱི་དེ་སྙན་པོ་ཡོད་ལ་རེད། ང་ཚོ་ས་ཆ་ག་ནས་ཉན་ན་སྙན་པོ་འདུག་དེ་རིང་དམིགས་བསལ་གི་འདི་འདྲའི་གི་གུར་གུམ་དེའི་ཟེར་གྱི་དེ་ནས་ཁམས་པའི་ཕོ་རྒན་ཚོ་བྲོ་འདེད་འོང་དུས་དེ་ལས་ཀྱི་སྙན་པོ་ན་ཡོད་དོ་གོ། གསེར་ལ་རྒྱབ་ལུང་རྒྱབ། གསེར་ཞྭ་གསུམ་གྱི་ཕ་ཡུལ། གསེར་ཞྭ་བདེ་ཐང་རིག་ནས་འཛོམས་རྒྱུ་མ་རེད་བསམ་ཡོང་། གསེར་ཞྭ་ལས་དབང་ཆེ་བས་ལོ་རེ་སྐོར་ནས་འཛོམས་བྱུང་། རེད། གཟིགས་མོ་ལྷན་རྒྱས། ཁམས་པའི་ཕོ་རྒན་ཚོའི་རྒྱུན་ལྡན་གྱི་རིག་གནས་འཚོ་བ་དང་སེམས་ཁམས་ཕུགས་འདུན། ཁོང་ཚོའི་སེམས་ནང་གི་ཁམས་པའི་ཕོ་རྒན་དེ་སུ་འདྲ་ཡིན་གྱི་རེད་ཟེར་ན། ང་ཚོས་མཉམ་དུ་ཁོང་ཚོའི་གཏམ་རྒྱུད་ལ་ཉན། ད་ང་ཚོ་གི་ངོས་ནས་བཤད་པ་ཡིན་ན་བརྙན་འཕྲིན་ལྟ་མཁན་མང་པོ་འདུག་ད་དེར་སང་ཉིན་ཡུལ་སྐོར་བ་མང་པོ་གིས་ཁྱེད་རང་ཚོ་ཁམས་པའི་ཕོ་རྒན་ལྟ་བུ་རེད། ཁྱོད་ཚོ་གི་ངོས་ནས་བཤད་ན་ཁྱོད་ཚོ་སེམས་ནང་གི་ཁམས་པའི་ཕོ་རྒན་ཟེར་གྱི་དེ་སྤྱིར་བཏང་ག་འདྲ་འདྲ་ཅིག་ཡོད་ས་རེད། རྒན་ཁྱེད་རང་ངོས་ནས་ལ་དཔེར་ན་སེམས་ནང་ཁམས་པའི་ཕོ་རྒན་ཟེར་གྱི་དེ་ཅི་འདྲ་ཞིག་ངའི་བསམ་ཚུལ་ཟེར་ན་ཁམས་པའི་ཕོ་རྒན་ལབ་རྒྱུ་དེ་རང་ཉིད་ཀྱི་སེམས་ནས་བསམ་པ་ཡག་པོ་བཟོ་རྒྱུ་དེ་གལ་ཆེ་གི་དེ་རེད་བསམ་ཐུབ། དེ་རེད་དེ་རེད་དེ་རེད། ངེད་ཀྱི་སེམས་ཟེར་རྒྱུ་དེ་གལ་ཆེ་བ་རེད་རེད། བསམ་པ་གངས་རི་འདྲ་བོ་ཞིག་རེད། དེ་ཡིན་དུས་ང་ཚོ་ལུས་ངག་ཡིད་གསུམ་ཟེར་ར། དེ་ཡིན་དུས་ང་ཚོ་ལུས་རྫིག་པོ་ཡོད་དགོས་ཀྱི་རེད། ངག་རྫིག་པོ་ཡོད་དགོས་ཀྱི་རེད། དེ་སེམས་བསམ་པ་དེ་གངས་རི་འདྲ་བོ་ཅིག་ཡིན་ན་དེ་ངོ་མ་ཁམས་པའི་ཕོ་རྒན་ནང་འགྲོ་གི་རེད་ར། རྒན་ལགས་སྐད་ཆ་ཡག་མོ་བཤད། རྒན་ལགས་ཀྱིས་ཟེར་ན་ཁྱོད་སེམས་ནང་གི་ཁམས་པའི་ཕོ་རྒན་ཟེར་ཅི་ན་ན་ཡོད། ད་ངས་ལྟ་ན་ཆི་ལ་གོ་ད་ཅིག་གླིང་གེ་སར་རྒྱལ་པོ་ཅིག་གི། རྒྱལ་པོ་ཅིག་རེད། རྒྱལ་པོ་དེ་ཡིན་གྱི་རེད། རེད་རེད། གླིང་གེ་སར་རྒྱལ་པོ་འདྲ་ཅིག་རེད་རེད་རེད། ད་ཉིད་རུ་སོང་སེམས་ནང་དེ་རེད་རེད། མི་རེད་མི་སུམ་ཅུ་ལ་བསམ་པ་སུམ་ཅུ། བསམ་ལུགས་མི་འདྲ་ཁ་གང་ཚོ་སུམ་ཅུ་ལ་རྭ་ཅོ་དྲུག་ཅུ། བཤད་ལུགས་མི་གཅིག་ཚོ་ཚོ་ཟེར་དེ་ཡིན་གྱི་རེད། གླིང་གེ་སར་རྒྱལ་པོ་ནང་བཞིན་ནི་བཙན་པོ་གཉའ་ནས་མནན། ཉམ་ཆུང་མཐའ་ནས་བྱུང་། སེམས་ཅན་བདེ་ལ་བཀོད། ཕྱོགས་བཞི་དགྲ་བཞི་འདུལ་མཁན་རེད། ད་དེ་ངོ་མ་ང་ཁྱོད་ཀྱི་སེམས་ནང་གི་ན་ཁམས་པའི་ཕོ་རྒན་ཅིག་རེད། ང་སེམས་ནང་ལ་འོ་ཁམས་པའི་ཕོ་རྒན་ཅིག་གླིང་གེ་སར་རྒྱལ་པོ་འདྲ་ཡིན་གྱི་རེད། དེ་ནི་དྲན་འདུག་གོ། དེ་རེད། ད་རྒན་ལགས་ཀྱིས་ལྟ་ན་ཁམས་པའི་ཕོ་རྒན་ཟེར་ཅི་འདྲ་བྱེད་དགོས་ས། ངས་ད་ངས་ལྟ་ན་རང་ཉིད་ཀྱི་ཁམས་པའི་ཕོ་རྒན་ལབ་རྒྱུ་དེ་ཉམ་ཆུང་ཡ་ཤེབ་གཏོང་རྒྱུ་ད། བཙན་པོ་ལན་གཏོང་རྒྱུ་ཤེས་ས་རེད་བསམ་དང་། དེ་འདྲ་ཅིག་ཤེས་ཆ་ཚུལ་ཤེས་ས་རེད་བསམ་ད། དེ་རེད་དེ་རེད་དེ་རེད། ཉམ་ཆུང་ལ་བྱུང་ཐུབ་མཁན། བཙན་པོ་མནན་ཐུབ་མཁན། དེ་འདྲ་ཅིག་གི་ཤེས་ཀྱི་རེད་ལ། ཁམས་པའི་ཕོ་རྒན་ལབ་ན་ད་ལྟ་ཤེས་ས་རེད་བསམ། དེ་རེད་དེ་རེད་དེ་རེད། ད་ང་ཚོ་རང་རང་སོ་སོ་གོ་བ་ལེན་སྟངས་ཡོད་ཀྱི་རེད་རེད། ད་གོང་དུ་ང་ཚོ་གི་རྒན་རྣམ་པ་ཚོ་གི་བྲོ་ཡག་མོ་ཞིག་འདེབས་སོང་། འཛོམས་བྲོ་ཅིག་རེད། ད་ང་ཚོ་དེ་གི་ང་ཚོ་ད་རུང་འདེབས་པ་གོ་མ་ཐེ་གོ། དེར་ཟེར་ཨའི་ཅི་བྲོ་ཡིན་ནི་ཅི་མ་འཆམ་ནི་རེད་ཅི་མ་རེད་དྲན་གི་ད་རེད། ཡིན་དེ་ལས་ངེད་ཚོ་དེ་རིང་འདི་འདྲའི་ས་སྐྱིད་པོ་ཅིག་ལ་ཡར་ཅིག་ལོངས་ནས་ གྲོ་ཞིག་འཁྱག་ནི། ཉ་དང་ཉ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 ། གྲོ་ཅི་ན་འཁྱག་གི་ས་ར། གྲོ་ཞིག་གི་ད་ངོ་ཙི་གི། འཛམ་གྲོ་ཡིན་ན་ཆོག་ད། འཛམ་གྲོ་ཡག་པོ་ཅིག་འཛམ་གྲོ་ཡག་པོ་ཅིག་འཁྱག་རེད། ཅི་ཟེར་ཅིག་འཁྱག་འཛམ། གསེར་ལ་རྒྱའི་ལུང་རྒྱུ་ལ་ནི་གྲོ་ཡག་པོ། གསེར་ལ་རྒྱའི་ལུང་རྒྱུ་རེད། དེ་འདྲ་ཅིག་གསེར་ལ་རྒྱའི་ལུང་རྒྱུ་གསེར་ཡ་སང་གི་ཕ་ཡུལ་ལ་ནི། གསེར་ཞྭ་སང་གི་ཕ་ཡུལ། ཞྭ་རེད་ཞྭ། ཞྭ་ཞྭ། གསེར་ཞྭ་སང་གི་ཕ་ཡུལ། གསེར་ཞྭ་སང་གི་ཕ་ཡུལ། གསེར་ཞྭ་ལྡིང་ཐག་རིང་ནས་འཛོམས་རྒྱུ་མ་རེད་བསམ་བྱུང་། གསེར་ཡ་ལས་དབང་ཆེ་ནས་ལོ་རེ་ཀུན་ནས་འཛོམས་བྱུང་ལ་ལྟར། ཛི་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 ཛི། དེ་ནས། ད་དངུལ་རི་ལ་རྒྱའི་ལུང་རྒྱུ་ལ། དངུལ་ཡ་སང་གི་ཕ་ཡུལ་ལ། ཕ་ཡུལ། དངུལ་ཡ་ལྡིང་ཐག་རིང་ནས་འཛོམས་རྒྱུ་མ་རེད་བསམ་བྱུང་། དངུལ་ཡ་ལས་དབང་ཆེ་ནས་ལོ་རེ་ཀུན་ནས་འཛོམས་བྱུང་ལ། ལོ་རེ་ཀུན་ནས་ཟེར། འཛོམས་ལོ་རེ་རེ་ཀུན་ནས་འཛོམས། ལོ་རེ་ཀུན་ལས་དབང་ཆེ་ན། ལོ་རེ་རེ་འཛོམས་བྱུང་། ཡ། གཡུ་རི་ལ་རྒྱའི་ལུང་རྒྱུ་ལ། གཡུ་ཡ་སང་གི་ཕ་ཡུལ། གཡུ་ཡ་ལས་དབང་ཆེ་ནས་ལོ་རེ་ཀུན་ནས་འཛོམས་བྱུང་ལ། ད་དེ་ནས་འཛོམས་འགྲོ་གི་ད། ད་དེ་ནས་འཛོམས་འགྲོ་ཡག་མོ་ཅིག་ཡོད་རེད། ད་དེ་ཡིན་དུས་ང་ཚོ་རྒན་ལགས་ཚོ་གི་ཡ་ཅིག་གཞིས་ནས་གྲོ་ཡག་མོ་ཅིག་འཁྱག་ན། ཉན་ཉན། རེད་གི། ཨོ་ཡ། གསེར་ལ་རྒྱའི་ལུང་རྒྱུ་འོ་གསེར་ཡ་འོ་སང་གི་ཡ་ཡ་ལ་ཕ་ཡུལ། གསེར་ཡ་ལྡིང་ཐག་རིང་ནས་འོ་འཛོམས་རྒྱུ་འོ་མ་རེད་ཡ་ལ་ནས་བསམ་བྱུང་། གསེར་ཡ་ལས་དབང་ཆེ་ནས་འོ་ལོ་རེ་འོ་ཀུན་ནས་ཡ་ལ་ནས་འཛོམས་བྱུང་། དངུལ་རི་ལ་རྒྱའི་ལུང་རྒྱུ་འོ་དངུལ་ཡ་འོ་སང་གི་ཡ་ལ་ཕ་ཡུལ། དངུལ་ཡ་ལྡིང་ཐག་རིང་ནས་འོ་འཛོམས་རྒྱུ་འོ་མ་རེད་ཡ་ལ་ནས་བསམ་བྱུང་། དངུལ་ཡ་ལས་དབང་ཆེ་ནས་འོ་ལོ་རེ་འོ་ཀུན་ནས་ཡ་ལ་ནས་འཛོམས་བྱུང་། གཡུ་རི་ལ་རྒྱའི་ལུང་རྒྱུ་འོ་གཡུ་ཡ་འོ་སང་གི་ཡ་ལ་ནས་ཕ་ཡུལ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་རྨ་རྫ་འབྲི་གསུམ་གྱི་འབྱུང་ཁུངས་ཡུལ་ཤུལ་ལ་གླུ་གར་གྱི་རྒྱ་མཚོ་ཟེར་ནས་འབོད་སྲོལ་ཡོད་ལེ་རེད། གནས་འདི་ལ་ནམ་ཡང་ནུབ་པ་མེད་པའི་ཉན་ན་རྣ་ལ་སྙན་ཞིང་བལྟས་ན་སེམས་ལ་སྤྲོ་བ་ནང་དོན་ཕུན་སུམ་ཚོགས་པའི་གླུ་གར། དཔེར་ན་ད་གཞས་དང་བྲོ། རེས་པ། རེས་གཞས། སྐོར་བ་བཅས་ཧ་ཅང་དར་ཁྱབ་ཆེན་པོ་འདུག་ཨ། དེ་ལས་སྐོར་བ་འདྲ་ཞིག་ནི་ཡུལ་ཤུལ་ས་ཆ་ལ་དར་བའི་སྐྱེས་པ་ཁོ་ནས་གི་མཉམ་འཁྲབ་བྱེད་པའི་གཞས་ཤིག་རེད་འདུག་གཞས་བྲོ་འཁྲབ་སྟངས་དང་ཁྱད་ཆོས་ལ་གཞིགས་ན་བོད་རིགས་ཀྱི་གཟའ་མཆོག་སྤྲས་པའི་གཞས་བྲོ་ཞིག་ལ་ངོས་འཛིན་གྱི་ཡོད་རེད། གཞས་འདི་ནི་ད་ཡུལ་ཤུལ་མ་གཏོགས་ཡོད་སྲིད་མིན་ག། སྐོར་བ་ནི་གནའ་ཉམས་བག་ཆགས་ལྡན་ཞིང་གོམ་སྟབས་ཉམས་ཆེ་བའི་བོད་རིགས་ཀྱི་གནའ་རབས་རིག་གནས་ཀྱི་དམིགས་བསལ་རང་བཞིན་ལྡན་པ་དང་གནའ་བྲོ་ཡི་འཆམ་སྲོལ་རྒྱུན་འཛིན་ཞིག་ཡིན་འདུག་ད་ང་ཚོས་མཉམ་དུ་སྐོར་བ་འདི་ལ་ལྟད་མོ་ཅིག་ལྟ། ཁམས་བདེ་ལེགས་སུ་གྱུར་ཅིག་ནུབ་ཕྱོགས་ལྷོ་རྒྱ་འཛམ་གླིང་། ཡུལ་མཆོག་སྤུ་རྒྱལ་བོད་ཡུལ། གནས་མཆོག་ཁྲི་འདུ་ལུང་པ། མཆོག་གསུམ་བོད་ཀྱི་རྒྱན་ཡིན། ཚུལ་ཡིག་གཟུགས་སྐུ་མཛེས་ཤིང་། ལུང་བསྟན་གཟི་འོད་འབར་བ། བཀའ་བཟང་ཇོ་བོ་ལ་སོགས། རྟེན་མཆོག་བཞུགས་པའི་ཡུལ་ཡིན། རྟེན་མཆོག་བཞུགས་པའི་ཡུལ་ཡིན། ཨོ་ཀི་ཀི་ཙི་སི་ལྷ་རྒྱལ་ལོ། ཤེས་རབ་གཙོ་བོ་ལྷ་གྲི། ཉོན་མོངས་སྲེག་པའི་རལ་གྲི། གཡུ་ལས་རྒྱལ་བོ་དཔའ་གྲི། རལ་གྲི་སྟག་པ་ལས་མེད། སྡང་དགྲ་མགོ་བོ་གཅོད་གྲི། གཏུམ་མོ་སྲོག་གི་གཤེད་གྲི། དགྲ་བོ་ཕུ་ཆེན་གཏོར་གྲི། རལ་གྲི་དགྲ་ལས་རྣམ་རྒྱལ། དཔའ་རྒོད་བུ་ཡི་ལག་གྲི། མི་རྒོད་སྲོག་གི་སྤུ་གྲི། གདོན་བགེགས་གནོད་པའི་གྲི་ཆེན། རལ་གྲི་གཡུ་ཐོག་ངོ་མ། རལ་གྲི་གཡུ་ཐོག་ངོ་མ་ཡ་ཁོ་རེ། འོ་ལགས་སོ། མདའ་མོ་སྟོང་གི་ངོ་ཡ། མདུང་མོ་བརྒྱ་ཡི་གདོང་ཡ། རལ་གྲི་འབུམ་གྱི་དགྲ་ཡ། ཕུ་ཆེན་གནམ་ལྕགས་ངར་མ། སྐྱེས་པ་ཕོ་ཡི་དཔའ་རུ། ནག་པོ་དགྲ་ཡི་མཚོན་འགུག་བདུད་དཔུང་དམག་གི་མདའ་འགུག་ཕུ་ཆེན་དགྲ་བགེགས་ཟིལ་གནོན། དཔའ་བོ་སྲོག་གི་གཅོད་ར། བདུད་སྡེ་ཚེ་སྔ་ཤོར་ས། དགྲ་བོ་མདའ་མདུང་ཆགས་ས། ཕུ་ཆེན་གཡུ་བརྒྱ་མེ་ལོང་། ཕུ་ཆེན་གཡུ་བརྒྱ་མེ་ལོང་ཡ་ཁོ་རེ། འོ་ལགས་སོ། བདུད་ཀྱི་སྲོག་རྩ་ལག་མདའ། དགྲ་བོ་མགོ་སྐེ་གཅོད་མདའ། དམག་དཔུང་རི་སྣ་འཇོམས་མདའ། མདའ་མོ་ཐོང་ཀ་སྒྲོ་གཞུ། ཤེས་རབ་ཤེས་པའི་ལྷ་མདའ། ཚེ་སྲོག་གཅོད་པའི་ཚེ་མདའ། རྒྱུ་ནོར་འགུགས་པའི་གཡང་མདའ། མདའ་མོ་དོན་གྱི་སྤྲོས་པ། བསོད་ནམས་འཕེལ་བའི་ཆོས་མདའ། མི་བརྗོད་སྐྱོང་སྲུང་མདའ། བར་དུ་རྒྱས་པའི་དཔལ་མདའ། མདའ་མོ་ཁམས་གསུམ་ཟིལ་གནོན། མདའ་མོ་ཁམས་གསུམ་ཟིལ་གནོན་ཡ་ཁོ་རེ། འོ་ལགས་སོ། ཐ་རྒྱ་བདེན་པའི་གཞུ་མཆོག་དོན་རྒྱ་འགྲུབ་པའི་གཞུ་མཆོག་གཡུ་རྒྱ་ཞི་བའི་གཞུ་མཆོག་གཞུ་མོ་ཆོ་ག་དོན་འགྲུབ། འཇམ་དབྱངས་ས་གི་མཐའ་བཞི། ལྷ་ཆེན་ཚངས་པའི་རྟེན་གཞི། སྐྱེས་བུ་སྟོང་གི་གཏོར་གཞི། གཞུ་མོ་སྲིད་གསུམ་རྣམ་རྒྱལ། དགྲ་དམག་འཇོམས་པའི་དཔུང་ཚོགས། འཆི་བདག་གསོད་པའི་དཔའ་རུ། བདུད་སྡེ་བརླག་པའི་དམག་ཆེན། གཞུ་མོ་སྟོང་གསུམ་དགྲ་འདུལ། གཞུ་མོ་སྟོང་གསུམ་དགྲ་འདུལ། ཀུ་ཀུ་སོ་སོ་ལྷ་རྒྱལ་ལོ། རེད། གྲོགས་པོ་རྣམ་པ། རྐང་བ་འདྲ་ཞིག་ནི་ད་ངོ་མ་བག་ཆགས་ཉམས་དང་ལྡན་པ་མ་ཚད་ལྟ་ཡོང་དུས་མཛེས་ཉམས་ལྡན་པ་འདུག་ག། ཡིན་ན་ཡང་གར་གྱི་གཏོང་སྟངས་དེ་ལ་འགྱུར་བ་ཆེན་པོ་མི་འདུག། ཡང་གྲོགས་པོ་རྣམ་པ། ད་ང་ཚོས་མཉམ་དུ་ཡུལ་ཤུལ་གྱི་གླུ་མ་རྣམ་རྒྱལ་ཆོས་འཛིན་ལེན་པའི་ཕ་ཡུལ་ཡུལ་ཤུལ་ཟེར་བའི་གླུ་དབྱངས་འདིར་གཅིག་ཉན། གླུ་དབྱངས་ཀྱི་འགྱུར་ཁུག་ཁྲོད་ང་ཡི་ཕ་ཡུལ་ཡོད། དྭངས་གསལ་གྱི་སྙིང་སྟོབས་ཁྲོད་ང་ཡི་ཕ་ཡུལ་ཡོད། མིང་ཆུང་གི་མཚར་སྡུག་ཁྲོད་ང་ཡི་ཕ་ཡུལ་ཡོད། ཨ་ཧ་ཕ་ཡུལ་ཡུལ་ཤུལ། ཨོ་ལོ་དཀར་གྱི་གཡང་ཁ། ཨ་ཧ་ཕ་ཡུལ་ཡུལ་ཤུལ། རིགས་བཟང་གི་ཁྱིམ་གཞིས་ཁྱིམ་གཞིས་ཡིན། གེ་སར་གྱི་སྒྲུང་ལ་ཁྲོད་ང་ཡི་ཕ་ཡུལ་ཡོད། སྲོལ་རྒྱུན་གྱི་རིག་གཞུང་ཁྲོད་ང་ཡི་ཕ་ཡུལ་ཡོད། ཕ་ཁུ་ཚོའི་གཏམ་རྒྱུད་ཁྲོད་ང་ཡི་ཕ་ཡུལ་ཡོད། མ་སྲུ་ཚོ་དད་འདུན་ཁྲོད་ང་ཡི་ཕ་ཡུལ་ཡོད། ཨ་ཧ་ཕ་ཡུལ་ཡུལ་ཤུལ། ཨོ་རིག་གནས་ཀྱི་འབྱུང་ཡུལ། ཨ་ཧ་ཕ་ཡུལ་ཡུལ་ཤུལ། མེས་པོ་ཡི་རྒྱུན་འཛིན་རྒྱུན་འཛིན་ཡིན། ཨ་ཧ་ཕ་ཡུལ་ཡུལ་ཤུལ། ཨོ་རིག་གནས་ཀྱི་འབྱུང་ཡུལ། ཨ་ཧ་ཕ་ཡུལ་ཡུལ་ཤུལ། མེས་པོ་ཡི་རྒྱུན་འཛིན་རྒྱུན་འཛིན་ཡིན། མེས་པོ་ཡི་རྒྱུན་འཛིན་རྒྱུན་འཛིན་ཡིན། ད་དེ་རིང་གི་གནམ་ལ་སྐར་མ་ཡར་ས་ལ་དུས་ཚོད་བཟང་བར་ནས་གྲགས་སྙན་བཟང་བཟང་བཟང་འཛོམས་པའི་བཀྲ་ཤིས་པའི་ཉིན་མོ་འདི་ལ། གནམ་འཁོར་ལོ་རྩིབས་བརྒྱད་ས་པད་མ་འདབ་བརྒྱད། དེ་རིང་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་སྨོན་འདུན་ཞུ་བ་ཡིན། ང་ཆུང་ཆུང་ལུ་གུ་ཚེ་རིང་ཡིན་དུས་འུ་ཁྲ་ལ་ཐོང་གི་མདོ་དང་མཁར་བའི་ཕ་ནི་འཇིག་རྟེན་ན་མི་དམ་པའི་རྒྱུན། མ་འགྲོ་སེམས་ཅན་ཀུན་གྱི་བདེ་སྡུག་ཐམས་ཅད་ཀྱི་ནང་ནས་མི་ལུས་རིན་ཆེན་སྲིད་ལ་ཀུན་ཚོགས་མི་ལུས་རིན་ཆེན་སྲིད་ལ་ཀུན་ཚོགས་བུ་ང་ལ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 ་མ་བསམ་ལུས་པར་སོང་སོང་། དེ་ནས་ཁྱེད་སོང་སོང་། དེ་ནས་ཁྱེད་སོང་སོང་། ཉིད་ཀྱི་སྐུ་ཚེ་བརྟན་པར་ཤོག་ཤོག་དགུང་ལོ་100་ཐུབ་པའི་ཚེ་བཀྲ་ཤིས་ཤོག་ཤོག་རྒྱུན་དུ་དང་ཕུར་པའི་ཆོས་ཀྱི་བཀྲ་ཤིས་ཤོག་ཤོག་བུ་ང་ཡི་མི་ནི་རིན་ཆེན་སྣང་བའི་འཕྲིན་ལས་དྲིན་ཅན་ཕ་མ་རྒྱལ་སྲས་ཕ་མ་ང་ཡི་ཅི་ནས་སྐྱེས་པར་ཚོགས་འདུ་ཆོས་ཀྱི་ཁ་ལས་སུ་ཡང་མ་བཅོས་སེམས་ཀྱི་སྨོན་ལམ་ཤོག་ཁྱེད་བདེ་སྐྱིད་ལྡན་པའི་དཔལ་གྱིས་བཀྲ་ཤིས་བདེ་ལེགས་ཤོག་ནོར་ལོངས་སྤྱོད་འཛོམས་པའི་གཡང་གིས་བཀྲ་ཤིས་བདེ་ལེགས་ཤོག་དུས་ཞི་བདེ་ཡོང་བའི་སྐྱིད་ཀྱིས་བཀྲ་ཤིས་བདེ་ལེགས་ཤོག་བུ་ངའི་མི་ལུས་རིན་ཆེན་ཐོབ་པའི་ལས་སྐལ་དུ་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནི་བདེ་བ་བདེ་བའི་ལམ་དུ་འགྲོ། བཀྲ་ཤིས་སྨོན་ལམ་སེམས་ཁོང་རུས་པའི་གཏིང་ནས་བཀྲ་ཤིས་བདེ་ལེགས་སེམས་ཁོང་རུས་པའི་གཏིང་ནས་ཞུ་བ་ཡིན། བཀྲ་ཤིས་བདེ་ལེགས་ཤོག། ང་དེ་འདྲ་སྤྲོ་དྲགས། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ཡོངས་སུ་བཏང་ཚར་སོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེད། གྲོགས་རྣམ་པ། ད་ལྟ་ང་ཚོས་འཆར་གཞི་འོག་ཡོད་པའི་མཚན་ཉིད་ཨང་གྲངས་དེ་ཤེས་པའི་ཞེས་ནི་གངས་རི་རྩྭ་ཐང་གི་ལེ་ཚན་ཚང་མ་འདི་ནས་གསན་གཟིགས་གནང་ཐུབ་ལེ་རེད། རེད། གྲོགས་པོ་ལྷན་རྒྱས། དེས་ན་ང་ཚོས་ཐེངས་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནས་སླར་ཡང་མཇལ། འདི་ནས་ལྷན་རྒྱས་ལ་གང་ལེགས་བཀྲ་ཤིས་ཅི་བསམ་དོན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཚེ་རིང་། ཚེ་རིང་། ཚེ་རིང་།